ཅི་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། གསན་བྱ་ཆོས་ཀྱི་མཚམས། ཁ་སང་ང་ཚོ་དམ་ཚིག་གསུམ་བཟུང་བ་ཟེར་ཞུ་ཚར་རེད། སྐད་ཅིག་གྲོང་ཁྱེར་བཅས། དམ་ཚིག་གསུམ་བཟུང་བ། རྡོར་དྲིལ་བྱིན་རླབས་ཟེར་གྱི་རེད་ལ། རྡོར་དྲིལ་བྱིན་གྱིས་བརླབས། རྡོར་དྲིལ་བྱིན་གྱིས་བརླབས། ཨ་ནི། རྡོ་རྗེ་ཐུགས་ཀྱི་དམ་ཚིག་དྲིལ་བུ་གསུང་གི་དམ་ཚིག་ཕྱག་རྒྱ་སྐུ་ཡི་དམ་ཚིག་ཟེར་ཡ་ཚོ་ཞུ་ཚར་རེད། ད་ནང་མཆོད་བྱིན་རླབས་ཚར་བསྡད་ཡོད་རེད། སྔོན་འགྲོའི་གཏོར་མ་གཏོང་དགོས་ཡིན་ཙང་གཏོར་མ་བྱིན་གྱིས་བརླབ་དགོས་རེད། མཆོད་པ་བྱིན་གྱིས་བརླབ་དགོས་རེད། དེ་བརླབས་པ་ལ་དེ་ལ་བྱིན་རླབས་ཡ་གཏོར་ཡ་བསང་ཡ་ནང་མཆོད་དགོས་ཡིན་ཙང་ཕུལ་ཡ་ནང་མཆོད་དགོས་རེད། ནང་མཆོད་བྱིན་གྱིས་བརླབ་དགོས་རེད། ད་ནང་མཆོད་བྱིན་གྱིས་བརླབ་པ་བྱེད་པ་ལ། བསང་བ་སྦྱང་བ་བསྐྱེད་པ་བྱིན་གྱིས་བརླབ་པ་ས་བཅད་བཞི་རེད། And actually, བསང་བ། བསང་བ་བྱས། སྦྱང་བ། བསྐྱེད་པ། བྱིན་གྱིས་བརླབ་པ། ཨ་ནི་དུས་རྒྱུན་བསྐྱེད་ཆོག་གང་དང་གང་ཡིན་ནའི་མགོ་ལ་བསང་སྦྱང་བྱས་ནས་ཅིག་བསང་དགོས་ཡ་དེ་བགེགས་བསང་གི་ཡོད་རེད། དཔེར་ན་ནང་མཆོད་ཡིན་ན་ནང་མཆོད་ཁོ་ར་བྱིན་གྱིས་བརླབ་ཁ་ལ་ཁོ་ལ་བས་བྱིན་གྱིས་མ་བརླབས་གོང་ལ། བགེགས་འདྲ་ཡོད་ན་བགེགས་དེ་ཕར་ཕུད། མཆོད་པ་ཡིན་ན་མཆོད་པ་བཤམས་བཞག་པ་དངོས་སུ་ཡོད་ན་དེ་བགེགས་དེ་ཕར་ཕུད། ད་ནང་བཞིན་གྱི་གཞན་དག་བྱིན་རླབས་ཡིན་ན་བསང་བྱིན་བྱས་ཏེ་ཁོ་དང་ཁོ་གང་དང་གང་ཡིན་པ་དེ། ཨ་ནི་བྱིན་རླབས་བྱས་ནི་འདྲ་གང་ཡིན་ན་དེ་དང་དེ་ལ་བས་གནོད་བྱེད་ཀྱི་བགེགས་དེ་ཕར་བསྐྲད་ཤོག་ཅིག་ཕར་ཕུད་རྒྱུ་རེད། བྱས་ཙང་བསང་ཡ་དེ་བགེགས་བསང་། སྦྱང་བ་ཟེར་ཐ་མལ་སྣང་ཞེན་སྦྱང་། ང་རང་ཚོ་མཆོད་པ་གཏོར་མ་ཡན་ཆད་ཀྱིས་ཕུལ་ནས། བྱིན་རླབས་མ་བྱས་ན་བགེགས་འཇུག་ཡོང་གི་ཡོད་རེད། བགེགས་ཞུགས་ཟེར་རེད། ད་བགེགས་ཀྱི་ལམ་ནས་ཁོ་རའི་ཕོད་འགྲོ་གི་འདུག་ཁོ་རའི་ཟས། ཨ་ནི་གནོད་བྱེད་ཀྱི་ཡོད་རེད། མཆོད་པ་ནི་ད་གཏོར་མ་བརྩིགས་ནས་གཏོར་མ་རེ་གཏོར་གཞོང་ནང་ལོགས་སྦགས་བཟོ་ལམ་སང་ད་བྱིན་རླབས་བྱས། ཡན་ཆད་ཕུལ་གི་ཡོད་ན་ཏིང་རེ་རེ་ཁེངས་ཡོང་དུས་པས། བྱིན་རླབས་དུས་དུས་ཨོཾ་ཨཱཿཧཱུྃ་གིས་འགྲིག་གི་ཡོད་རེད། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ལབ་ནས་བྱིན་རླབས་མ་བྱས་ན་བགེགས་དེ་ཞུགས་ཚར་རེད། མི་མ་ཡིན་དེ་འདྲ་ཡོད་རེད། ཟས་སུ་མེ་ཏོག་ཟ་བ་དང་ཟས་སུ་བདུག་པ་ཟ་བ་དང་ཟས་སུ་དྲི་ཟ་བ་ཟེར་དོན་འདུག་བ། མེ་ཏོག་ལ་ཟས་སུ་མེ་ཏོག་ཟ་བ་གི་ལམ་འགྲོ་གི་རེད། ཨ་ནི་བདུག་པ་ཟ་བ་གི་བདུག་སྤོས་ལམ་འགྲོ་གི་རེད། དྲི་ཟ་བ་གི་དྲི་ཆབ་ལམ་འགྲོ་གི་རེད། ཨ་མ་ལབ་པ་ཅིག་གིས་ཆུ་ལྟར་གཡོ་བའི་གདོན་ཟེར་འགྲོ། གཙུག་ཕུད་ཅན་འཇིག་རྟེན་དགའ་བྱེད་ཟེར་འགྲོ། དེ་འདྲའི་གདོན་མང་པོ་ཡོད་པའི་སྐད་ཆ་རེད། ཆུ་ལྟར་གཡོ་བའི་གདོན་གྱི་ཡན་ཆད་ལ་བས་ཡན་ཆད་ཕུད་དེ་མཆོད་ཡོན་གྱི་ཕུད་དེ་ཁོས་འཐུང་རྒྱུ་རག་པ་ཡིན་ན་ཁོས་ཚུར་སྒྲུབ་པ་པོ་ལ་གནོད་བྱས་ནས་བསམ་པ་དེ་བས་དགོངས་འདྲ་རྒྱབ་ནས་བསྡད་མི་བསྡད་མཁན་བསམ་པ་ཆུ་ལྟར་གཡོ་བསྡད་ཡག་གི་ཁོས་བར་ཆད་གཏོང་རྒྱུ་ཡོད་རེད། དེ་འདྲ་ཡིན་ཙང་བགེགས་བསང་དགོས་ཡག་རྒྱུ་མཚན་དེ་རེད། བསང་ཡག་གི་བསང་ས་སྒྲུབ་གཞི་ནང་མཆོད་དེ། སོ་སོའི་ཁང་པའི་ནང་ལ་བཞག་འདུན་པ་འདི་འདོན་གི་ཡོད་ན། ཧྲཱིཿ་དྲིལ་བུ་རྟགས་རྣམས་ཧཱུྃ་ཕཊ་ཟེར་དུས་ཁྲོ་བོ་སྤྲུལ་ནས་བསང་ཡག་དེ་སོ་སོའི་ཁང་པའི་ནང་གི་སྒྲུབ་གཞི་ཡོད་ས་ཁོ་རང་ལ་གནས་པའི་བགེགས་དེ་བསྐྲད་དགོས་རེད། ས་ཐག་རིང་པོ་པས་ཕྱི་རྒྱལ་ཁབ་ཁ་ཁ་ལ་ཡོད་ནས་དེ་ཕར་བསང་། བསང་ཚར་ན་སྟོང་པ་ཉིད་དུ་གྱུར་ཟེར་བ་སྟོང་པ་བཟོ་ཚར་སོང་། སྟོང་པའི་ངང་ལས་རང་གི་མདུན་དུ་བསྐྱེད་ནས་ཨ་ནི་མཆོད་པ་ནང་མཆོད་གང་ཡིན་ནས་དེ་བསྐྱེད་ནས་ཕུལ་ཆོག་གི་རེད། དེ་གས་མཚོན་དཔེར་ན་འཕོ་བ་རྒྱག་མཁན་གྱིས་རྒྱང་འཕོ་རྒྱབ་པ་རེད་ཟེར་ཡོང་། མི་ཤི་འགྲོ་དུས་བླ་མ་ཐག་རིང་པོ་གདན་འདྲེན་ཞུ་མི་ཐུབ་ན་ཕར་ཕྱིན། རྟ་རྒྱུག་བཏང་ནས་འགྲོ་གི་རེད། བོད་ལ་ཡིན་ན་ད་འདི་པར་རྟ་རྒྱུག་གཏོང་གི་མ་རེད། ཊེ་ལི་ཕོན་གཏོང་ཆོག་རེད། འདི་འདྲའི་འདྲའི་བྱས་པ་ཅིག་གྲོངས་སོང་། དེ་རྒྱ་བོད་གནང་རོགས་གནང་ཟེར་ལན་ཕར་བསྐུར་ཏེ་བླ་མས་འཕོ་བ་འདོན་པ་འདོན་གི་རེད་དང་། དགེ་བཤེས་རྣམ་པ་ཚོ་ཆོས་པ་ཚོ། འདོན་པའི་སྐོར་དུས་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་བ་སྟོང་སྦྱང་བྱས་དུས་རོ་དེ་ག་པར་ཡོད་ན། ཐག་རིང་ཐུང་ག་པར་ཡོད་ན་འོ་དེ་ཡོད་ས་གི་རོ་དེ་ཕར་སྟོང་པ་ཉིད་དུ་གྱུར་པའི་དམིགས་པ་བྱས། སྟོང་པའི་ངང་ལས་ཚེ་འདས་ཀྱི་མིང་ཡིག་དང་པོ་ཐིག་ལེ་ཅན་པ་ཞུ་བ་ལས་བྱུང་ཚུལ་མདུན་ལ་བསྐྱེད། ཁོ་ར་གསོན་པོ་ནང་བཞིན་གྱི་མདུན་ལ་བཞག་རྣམ་ཤེས་དེ་བཀུག་འཕོ་བ་དང་ག་རྒྱ། རྒྱང་འཕོ་རྒྱག་སྟངས་གཅིག་པ་རེད། གཏོར་མ་ཕུལ་སྟངས་རེད་གཅིག་པ་རེད། བསང་སྦྱང་བྱས་ནང་མཆོད་བྱས་ལུགས་མཆོད་པ་གང་ག་འགྲོ་སྟངས་གཅིག་པ་རེད། ད་ནང་མཆོད་བྱིན་རླབས་མགོ་ལ་ཨོཾ་ཧྲཱིཿ་དྲིལ་བུ་རྟགས་རྣམས་ཧཱུྃ། རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་ད་སྐད་ཅིག་གྲོང་ཁྱེར་བྱས། ནང་མཆོད་བྱིན་རླབས་ཨོཾ་ཧྲཱིཿ་དྲིལ་བུ་རྟགས་རྣམས་ཧཱུྃ་ཕཊ་ཟེར་དུས་ཁོ་རང་ཡར་བསྐྱོད་ནས་ཁོ་རང་ལ་བསང་ཡག་ཡོད་མ་རེད། ཁོ་རང་བྱིན་གྱིས་བརླབ་དགོས་ཡག་རེད། ཁོ་རང་ཁོ་རང་ལ་བསང་། ཁོ་རང་གཅིག་པ་རེད། ཁོ་ཡར་བསྐྱོད་ཁོ་ལ་ཕར་བསང་ནས་ཁོ་གཉིས་གཅིག་པ་རེད། དེ་ནུས་པ་ཆེ་ཆུང་གང་ཡང་ཡོད་མ་རེད། ད་ངན་པ་དེ་བྱེད་དུས་ནང་མཆོད་བྱིན་གྱིས་བརླབས་ཚར་ཡིན་ཙང་ནང་མཆོད་གཏོར་རེད། ནང་མཆོད་གཏོར་ནས་བསང་། སྔགས་བརྗོད་ནས་བསང་། བསྟན། དོན་དག་ཡང་སྙིང་། འདས་གཏོར་བསང་གསུམ་ཟེར་འདྲ་གང་ཡིན་ན། ད་བསང་བའི་སྐོར་དུས་ཧྲཱིཿ་དྲིལ་བུ་རྟགས་རྣམས་ཧཱུྃ་ཕཊ་ཟེར། ནང་མཆོད་བྱིན་རླབས་བརྒྱབ་ཚར། མཆོད་པ་བྱིན་རླབས་ཁ་ཐུག་ལ་ནི་ནང་མཆོད་བྱེད། ནང་མཆོད་བྱིན་རླབས་སྒང་ལ་དཀའ་ལས་འདུག་ཟེར། ཁ་ཡོད་འདུག་ཕྱེ་ནས་བཞག་བརྗོད་པའི་ལུགས་སྲོལ་རེད། ཁ་ཀ་ལ་ཁ་དེ་ཕར་ཕྱེ་ཁ་ཕར་ཕྱེ་ཨ་ནི་ཧྲིལ་ཧྲིལ་བྱས་ལས་སླ་བསྐྲུན་ནས་བསང་སྦྱང་བྱས་བཞག་པ་མ་གཏོགས་ཁོ་རང་ཡར་བཅུག་ནས་ཕར་གཏོར་དགོས་མ་རེད། ཨོཾ་ཧྲཱིཿ་ཏྲིཿབུདྡྷ་ནཱ་ཧཱུྃ་ཕཊ་ཟེར་དུས། ད་རང་རྡོ་རྗེ་འཇིགས་བྱེད་ཞལ་བཞི་ཕྱག་གཉིས་བྱེད་དེ་ཡོད་རེད་བ། ཐུགས་ཀ་ཧཱུྃ་ཡིག་གི་ནཱ་ད་རྩེ་ནས་ཕར། ལས་ལྷ། རལ་གྲི་གཤིན་རྗེ་གཤེད། ལྷ་13་དང་ནི་བདག་མདུན་བསྐྱེད་ཚུལ་ལ་ཁཎྜ་ག་དྲིཿཧཱུྃ་ཕཊ་ཟེར་བ་རེད། རལ་གྲི་གཤིན་རྗེ་གཤེད་རེད། ཡང་བདག་བསྐྱེད་ནང་ལ་དེ་མ་བརྗེད་པ་ཅིག་སྟབས་བདེ་བྱས་དུས་རྒྱུན་ཧྲཱིཿ་ཏྲིཿབུདྡྷ་ཧཱུྃ་ཕཊ་ཟེར་དུས་ཡང་ལས་ལྷ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་རེད། འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་པས། ད་བསང་སྦྱང་ག་རེ་ལ་བྱེད་དགོས་བྱུང་ནས་ཁྲོ་བོ་དེ་སྤྲུལ་ཡོང་པའི་སྐོར་དུས། ཁྲོ་བོ་10་སྤྲུལ་ནས་ཡག་པོ་ཡོད་རེད། 10་སྤྲུལ་ཕྱོགས་བཞི་ནས་ཕར་བཞི་མཚམས་བཞི་ལ་བཞི་སྟེང་འོག་གཉིས་བཅས་ཕྱོགས་བཞི་མཚམས་བརྒྱད་ཕར་ཕུད་ནས་བགེགས་གང་ག་ལོག་པའི་སྟེང་ལ་ཡར་ཕུད་འོག་ལ་མར་ཕུད་ཕྱོགས་བཞི་མཚམས་བཞི་ལ་ཕར་ཕུད་པའི་དམིགས་པ་བྱས། ཨ་ནི་ཁྲོ་བོ་ཚུར་བསྡུ་རྒྱུ་རེད། ཡང་ན་ཁྲོ་བོ་མང་པོ་སྤྲུལ། ཁྲོ་བོ་དཔག་ཏུ་མེད་པ་གྲངས་ཀ་གས་མི་དགོས་བྱས་ཕྱོགས་མཚམས་ཡོངས་རྫོགས་ག་བ་ཡིན་ས་ལ་ཕར་བགེགས་ཚུར་ཕར་བསྐྲད། ཡང་མིན་ན་ཁྲོ་བོ་གཅིག་སྤྲུལ། ཁྲོ་བོ་གཅིག་པོ་དེ་གིས་བགེགས་ཚང་མ་ལ་ཕར་བསྐྲད་ཐུབ་མཁན། དཔེར་ན། ཁྲ་འདྲ་བོ་གཅིག་རྒྱུག་ལས་འོང་ན་བྱིའུ་མང་པོ་བབས་དུས་ནི་གང་བུད་འགྲོ་གི་རེད་པ། བུད་འགྲོ་གི་རེད་པ། དེ་ག་ནང་བཞིན་ཁྲོ་བོ་གཅིག་གིས་བགེགས་ཚང་མ་ཕྱོགས་བཅུ་ལ་ཕར་བསྐྲད་པའི་དམིགས་པ་དེ་གསུམ་ག་རེ་བྱས་ནས་ཆོག་ཡ། ད་བསང་ཡག་དེ་འདི་ཚད་མ་རེད། ད་གོང་སུ་གཏོང་ནི་རེད། ག་རེ་བྱེད་ཀྱི་ལ་བསང་ཡག་ཁག་མང་པོ་ཡོད་དང་། རིན་འདྲ་གཏོང་དགོས་གཅིག་པ་རེད། ཁྲོ་བོ་ག་ཚད་སྤྲུལ་བཞག་ཡོད་ན་ཁྲོ་བོ་ཚུར་བསྡུ་དགོས་རེད། ཨོཾ་ཧྲཱིཿ་ཏྲིཿབུདྡྷ་ཧཱུྃ་ཕཊ་ཕར་སྤྲུལ། ཨ་ནི་ཚུར་བསྡུས་ཐུགས་ཀ་ལ་ཚུར་ཐིམ། མཆོད་པ་ཕུལ་དུས་མཆོད་ལྷ་སྤྲུལ་ནས་ཚུར་བསྡུ་དགོས་རེད། སྤྲུལ་ནས་གཡུག་ཤོར་རྒྱུ་ཡོད་མ་རེད། གཡུག་བཞག་ན་ཆོ་ག་ཆད་པའི་ཉེས་པ་ད་ཡོད་མ་རེད་དེ། ཚུར་རེ་རེ་བསྡུ་གི་ཡིན་ན། རྫོགས་རིམ་གྱི་དགེ་རྩ་སྨིན་ཡོང་། བསྐྱེད་རིམ་ཟེར་མཁན་དེ་རྫོགས་རིམ་སྐྱེ་ཡག་གི་རྒྱུ་རེད། རྫོགས་རིམ་སྐབས་སུ་རྫོགས་རིམ་གྱི་རྩ་བ་དེ་རླུང་དབུ་མ་ལ་འདུ་དགོས་རེད་དང་། བྱས་ཙང་ཁྲོ་བོ་སྤྲུལ་ནས་ཚུར་བསྡུས། ལས་ལྷ་སྤྲུལ་ནས་ཚུར་བསྡུས་བྱས་ཏེ་རླུང་དབུ་མ་འདུ་ཡག་གི་བའི་དགེ་བའི་རྩ་བ་སྨིན་ཡོང་ནས་རྫོགས་རིམ་གྱི་རྟོགས་པ་ཅིག་མགྱོགས་རུ་མགྱོགས་རུ་མགྱོགས་རུ་གཏོང་གི་རེད། བསང་བ་དེ་འགྲིག་པ་ཅིག་ཡ། ད་སྦྱང་བ་ཟེར། ཨོཾ་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར་ཟེར་བ་རེད། སྟོང་སྦྱང་བྱེད་ཡ་དེ་རེད། སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་དུས། སྤྱིར་བཏང་བྱེད་ཀྱི་ཡིན་ན་སྭ་བྷཱ་ཝ་ཟེར་དུས་དངོས་པོ་ཟེར་གྱི་རེད། རང་བཞིན་ཟེར་གྱི་རེད། དངོས་པོ་ཟེར་ཡ་དེ་ད་སྐད་ཆ་བཤད་དུ་མ་རུ་རྒྱུ་དགོས་ཡ་ཟེར་ཡ་མི་འདུག་དངོས་པོ་ཤེས་བྱ་ཐམས་ཅད་ལ་དངོས་པོ་གི་མིང་ཡང་འཇུག་པ་རེད། དོན་བྱེད་ནུས་པའི་དངོས་པོ་ལ་འདུས་མ་བྱས་དང་འདུ་བྱེད་གཉིས་ཡོད། འདུ་བྱེད་ལ་དངོས་པོ་གི་མིང་ཡང་འཇུག་པ་རེད། རེད་དེ་ད་གང་ཡིན་ནའི་དངོས་པོ་ཟེར་ན་རང་བཞིན་ཟེར་ན་སོ་སོའི་དམིགས་ཡུལ་དེ་རེད། ནང་ཆོས་ཁོ་རང་གི་དངོས་པོ། སྭ་བྷཱ་ཝ་ཤུདྡྷོ་ཟེར་དུས་དག་པ་རེད། ཤུདྡྷ་ཟེར་ཡ་དག་པའི་མིང་། རང་བཞིན་གྱིས་དག་པ་དངོས་རེད་པ། ད་རང་བཞིན་ལ་གོ། སྭ་བྷཱ་ཝ་ཤུདྡྷོ་ཟེར་དུས། སརྦ་དྷརྨ། སརྦ་ནི་ཐམས་ཅད་རེད། དྷརྨ་ནི་ཆོས་རེད། ཆོས་ཐམས་ཅད་རང་བཞིན་གྱིས་དག་པ་ཟེར་རེད། སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་བྱས། ཡང་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར། ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པའི་བདག་ཉིད་དེ་ངའོ་ཅེས་པ་རེད། ད་སྟོང་པ་ཉིད་དུ་གྱུར་ཟེར་དུས་བོད་སྐད་རེད། ད་རྒྱ་སྐད་བྱས་རྒྱ་བོད་སྐད་བྱས་རྒྱ་སྐད་བྱས་ཤག་རེད་དེ། ད་ག་རེ་བྱས་ནས་བྱས་ཡ། དེ་དོན་དག་མ་ཤེས་ནས་འགྲིག་གི་རེད། བསམ་བློ་གཏོང་བྱུང་ནས་འགྲིག་གི་རེད། ཨོཾ་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར་ཟེར་དུས་ཙང་ན། སྟོང་སྦྱང་བྱེད་ལུགས་དེ་ལ། སྣང་བཅས་ཀྱི་སྟོང་ཉིད་སྒོམ་དུས་སྟོང་གཞི་བསྡུ་དགོས་པ་མ་རེད། དུས་རྒྱུན་སྟོང་ཉིད་སྒོམ་དུས། པའི། ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་ལ་པའི་སྟོང་གཞི་གང་ག་མཐོང་བསྡད་རྒྱུ་ཡོད་མཁན་སྒྱུ་མ་ལྟ་བུ་རེད་པ། འདི་ཁ་ཐུག་ལ་སྦྱངས་པའི་སྐོར་དུ་སྟོང་གཞི་བསྡུ་དགོས་ཡ་དེ་ཐ་མལ་སྣང་ཞེན་སྦྱང་དགོས་ཡིན་ན་བདེན་འཛིན་སྦྱང་དགོས་རེད། ཐ་མལ་སྣང་ཞེན་སྦྱང་དགོས་རེད། བདེན་འཛིན་སྦྱང་བ་ལ་སྟོང་ཉིད་བསམ་བློ་གཏོང་བཞག་ན་བདེན་འཛིན་ཁ་ཚུར་འགག་འགྲོ་གི་རེད། བདེན་པ་མ་གྲུབ་པ་ཡིན་བསམ་དུས་བདེན་པ་གྲུབ་པ་དེ་ཡིད་ངོ་འགག་འགྲོ་གི་རེད་པ། རེད་དེ་ཐ་མལ་སྣང་ཞེན་བསྡད་བསྡད་པ་རེད། ང་རང་ཚོ་ཐ་མལ་པའི་ནང་ཆོས་ཀྱི་སྣོད་ཆས་དང་དེ་ནང་བླུགས་བཞག་པའི་ཇ་ཁུ་ཡིན་ཆང་ཡིན་ནི་གང་ཡིན་ནི་དེ་དང་། དེ་ཚོ་དངོས་པོ་ཁོ་རང་མི་ཡོད་པ་བྱས་ན་ཁོ་ཐ་མལ་པ་སྣང་གི་རེད། ང་རང་ཚོ་ཐ་མལ་པ་གཅིག་མ་གཏོགས་དག་པའི་སྣང་ཞེན་ཡོད་མ་རེད། ད་ནི་ག་རེ་སྣང་སྣང་ཐ་མལ་པ་རེད། མིག་གིས་མཐོང་ཚད་པའི་ཐ་མལ་རང་ག་བ་ད་ག་ཡིན་པ་ཅིག་སྣང་གི་རེད། དག་པའི་ལྷ་ཡི་རྣམ་རོལ་དུ་འཆར་ན་བདེ་སྟོང་གི་རྣམ་རོལ་དུ་འཆར་བ་རེད། ད་ལྟ་བསྐྱེད་རིམ་ལ་ཡག་པོ་གོམས་སོང་ན་ལྷ་ཡི་རྣམ་རོལ་དུ་འཆར་ཡག་ཅིག་ཡོད་རེད། རྫོགས་རིམ་གྱི་རྟོགས་པ་རྒྱུད་ལ་སྐྱེ་འོང་ན་བདེ་སྟོང་གི་རྣམ་རོལ་དུ་འཆར་ཡག་ཅིག་ཡོད་རེད་མ་གཏོགས་ད་ལྟ་ང་ཚོ་ཐ་མལ་སྣང་ཞེན་མཐོང་གི་ཡོད་རེད། བྱས་ཙང་དེ་སྦྱངས་པའི་ཕྱིར་དུ་ཁོ་མེད་པ་བཟོ་བཞག་རེད། ད་སྟོང་པ་ཉིད་དུ་གྱུར་ཟེར་ཟེར་བ་དེ་ག་ཁོ་རང་བཞིན་གྱིས་མ་གྲུབ་པ་ཡིན་ཙང་ཁོའི་སྟེང་གི་སྟོང་ཉིད་དེ་བསམ་བློ་ཅིག་གཏོང་། སྟོང་པ་ཉིད་བསམ་བློ་གཏོང་པའི་སྐོར་དུ་སྟོང་གཞི་ཆོས་ཅན་ཁོ་རང་ཡང་པའི་ནམ་མཁའ་ལ་སྤྲིན་ཡལ་བ་འདྲ་བོ་བྱས། མེད་པ་རེད་སོ། འོད་དུ་ཞུ་བའི་འཇམ་དེ་ད་ཁོ་རང་གཏན་མེད་ལ་ཕྱིན་སོང་བསམ་པ་རེད། མེད་ལེ་རེད་སོང་བསམ་པ་བྱས། ཁོ་མེད་ཚར་དུས་ཐ་མལ་སྣང་ཞེན་མེད་རེད་ད། སུ་བྷ་ཤི་ཏ་སརྦ་དྷརྨ་སུ་བྷ་ཤི་ཏ་ཧཾ། སྟོང་པ་ཉིད་དུ་གྱུར་ཟེར་བའི་སྟོང་པ་ཉིད་ཡིན་ཟེར་བ་རེད། ད་བསྒྱུར་ཇི་ལྟར་མི་དགོས་ཞུ། ད་སྟོང་སྦྱང་བྱེད་དུས་སྟོང་གཞི་དེ་བས་ནམ་མཁའ་ལ་སྤྲིན་ཡལ་བ་རེད། མེད་ལེ་མ་བྱས་པ་བྱས་སྟོང་གཞི་དེ་ཡོད་བསྡད་པ་བྱས། ཁོ་རང་ཡར་བས་བདུད་རྩི་ངོ་བོ་གྲུབ་པ་དང་སྣོད་ཆས་ཀ་པཱ་ལ་ངོ་བོ་ལ་ཡར་བཟོ་གི་ཡོད་ན་འདག་པ་གི་རྫ་བུམ་པ་བཟོ་ནང་བཞིན་བྱས་བཞག་ན་རྒྱུ་ཆ་ཁོའི་ནང་ཐ་མལ་སྣང་ཞེན་ཡོད་ཙང་མཆོད་པ་ཁོ་ལའི་ཐ་མལ་སྣང་ཞེན་དེ་བཀག་ཐུབ་ཀྱི་ཡོད་མ་རེད། བྱས་ཙང་གཏན་མེད་བཟོ་དགོས་ཡ་རྒྱུ་མཚན་དེ་རེད། དཔེར་ན་རང་ལྷ་སྒོམ་དུས་སུ་བྷ་ཤི་ཏ་སྟོང་པ་ཉིད་སྟོང་པའི་ངང་ལས་རང་ཉིད་སྐད་ཅིག་གིས་ལྕོགས་གོ་མ་ཟེར་སྒོམ་ན་ནི་ཡང་རང་གི་ཐ་མལ་པའི་ཕུང་པོ་ལྔ་པོ་དེ་པའི་ནམ་མཁའ་ལ་སྤྲིན་ཡོད་རུང་གཏན་མེད་རང་བཟོ་དགོས་ཀྱི་ཡོད་རེད། དེ་མ་བཟོ་ན་ཡང་ཕུང་པོ་ལྔ་པོ་ཐ་མལ་པའི་ཕུང་པོ་དེ་ཡང་ལྷ་བཟོ་བཞག་ན་ལྷ་དེ་ལ་ཐ་མལ་པའི་སྣང་ཞེན་སླེབས་འོང་གི་ཡོད་རེད། དེ་སྔགས་ཀྱི་པའི་ལྷ་ཡི་རྣམ་རོལ་ཡག་པོ་རིག་གི་ཡོད་མ་རེད། གུང་ཐང་འཇམ་པའི་དབྱངས་ཟེར་མཁན་དེ་པའི་གུང་ཐང་བླ་མ་མཁས་པ་ཆེན་པོ་བླ་མ་ཡག་པོ་ཞེ་པོ་ཅིག་ཡོད་རེད། དང་སྔ་མ་བྱུང་བ་རེད་བ། དེ་དུས་བླ་མ་ཀློང་རྡོལ་དུས་མཚུངས་རེད། བླ་མ་ཀློང་རྡོལ་རིན་པོ་ཆེ་དང་མཇལ་རེད། ཁོ་རང་གཉིས་གཟིམ་ཤག་གཅིག་ལ་ཚོགས་པ་རེད། ཡང་ཁོང་གིས་བླ་མ་ཀློང་རྡོལ་ལ། བླ་མ་ཀློང་རྡོལ་གྱིས་ཁོ་རང་ཚོ་བཀའ་འདྲི་གནང་བ་རེད། ང་ཚོ་སྟོང་སྦྱང་བྱས་ཏེ་དགོས་ཡ་དེ་དགོས་པ་ག་རེ་ཡིན་པ་གསུངས་པ་རེད། གསུངས་ཙང་ཨ་ནི་འཇམ་པའི་དབྱངས་ཀྱིས་ཕར་དེ། གུང་ཐང་རིན་པོ་ཆེ་གིས་ཕར་སྟོང་སྦྱང་བྱེད་ཡ་དེ་ཨ་ནི་བས་ཅིག་ལྷ་དང་མཆོད་རྫས་ཅིག་དང་སྐྱེ་ཡག་གི་དོན་དག་རེད་བ། སྟོང་པའི་ངང་ལ་ཡར་སྐྱེ་དགོས་ཡིན་ཙང་རེད་བ། འོ་རེད་རེད་གསུངས་པ་རེད། ཇི་ལྟར་དེ་ག་རེད་བ། ཡིན་ནའི་སྟོང་སྦྱང་དེ་གཟབ་གཟབ་མ་བྱས་ན་ཐ་མལ་སྣང་ཞེན་དེ་ཁ་ཐིག་ཙམ་ཆོག་ས་མེད་ད་གསུངས་པ་རེད། དེ་ཁོང་ཐུགས་ལ་ཕན་པོ་ཞེ་པོ་ཅིག་བྱུང་ནས། རྗེས་མ་ཁོང་ཨ་མདོ་ས་ཕ་ཡུལ་མར་ཕེབས་ནས་བཀའ་ཆོས་ས་ལས། འོ་ར་སྟོད་བླ་མ་གི་གསུང་ཚིག་གཅིག་ཡིན་ཏེ་དེ་བས་རྗེས་འཇུག་མི་ལོ་ཡ་གཅིག་པའི་བྱིན་རླབས་ཅན་གཅིག་ཡིན་གསུངས་ནས་འདྲ་གསུངས་བྱུང་། འོ་སྟོང་སྦྱང་ཡག་པོ་བྱེད་དགོས་པའི་རྒྱུ་མཚན་ཐ་མལ་སྣང་ཞེན་འགོག་ཡག་གི་གཉེན་པོ་ཡིན་ལུགས་ལ་འགྲོ་ལུགས་དེ་ཁོང་གི་བའི་ཐུགས་ལ་བརྣག་པར་བྱས་ནས་གསུང་གི་ཡོད་རེད། ད་ངས་སྐད་ཆ་མང་པོ་བཤད་ཡག་དེ་སྤྲོས་བཤད་བྱས་ནས། སྟོང་སྦྱང་བྱེད་དགོས་ཡག་ག་པ་ཡིན་གཏོར་མ་རེད། ནང་མཆོད་རེད། ནི་གང་སུ་གཏོང་ན་རེད། ག་པ་ཡིན་སོང་སོང་ལ་གཏོར། རྒྱ་ཆེན་པོ་ཡོད་ཙང་གང་ག་མགོ་ལ་ཕན་ཡག་ཅིག་གི་སྐད་ཆ་སྤྱི་བཏང་དུ་བཤད་པ་རེད་ད། སྐད་ཆ་མང་པོ་དེ་འདྲ་འདི་འཁྱེར་དགོས་ཡ་ད་ཡོད་མ་རེད། ཤེས་དགོས་རེད། མ་ཤེས་ན་བསམ་བློ་གཏོང་ཡ་དེ་དགོས་མ་རེད། ད། དོན་དག་ཡང་སྙིང་ཨོཾ་ཧྲཱིཿ་ཧྲཱིཿ་ཀུནྡ་ནཱ་ཧཱུྃ་ཕཊ་ཟེར་དུས་ཁྲོ་བོ་སྤྲུལ། བགེགས་ཕར་བསྐྲད་ཚུར་བསྟིམ། སུ་བྷ་ཤི་ཏ་སརྦ་དྷརྨ་སུ་བྷ་ཤི་ཏ་ཧཾ། སྟོང་པ་ཉིད་དུ་གྱུར་ཟེར་དུས། དངོས་སུ་བཤམས་བཞག་པའི་ནང་མཆོད་དེ། པའི་ཀ་པ་སུ་ཤག་ལ་ཡོད་ནི་འདྲ་མདུན་ལ་ཡོད་ནི་ཀ་པ་ཡོད་ས་ཁོ་རང་གི་པའི་ས་ཆ་དེ་ག་ན་རང་ནི་པ་འོད་དུ་ཞུ་ནི་མེར་གཅིག་པ་ཞུ་ནི་པའི་སྤྲིན་ཡལ་བར་མེད་ལེ་རེད་སོང་བསམ་པ་བྱེད། འོ་ད་དེ་རེད། མདོར་བསྡུས་ན། ད་བསང་བ་སྦྱང་བ་གཉིས་འདྲེས་པ་བྱེད་ཡ། སྟོང་པ་ཉིད་དུ་གྱུར་ཟེར་དུས་པའི་སྟོང་ཉིད་སོ་སོའི་དུས་རྒྱུན་གོ་བ་ག་ཚད་ཡོད་ན་འོ་དེ་བསམ་བློ་གཏོང་། སྟོང་པ་ཉིད་ཡག་པོ་བས་མ་རྟོགས་ནས་སོ་སོའི་སྟོང་པ་ཉིད་གོ་བ་ཡོད་ཚོད་བསམ་བློ་གཏོང་ནས་གནས་སྐབས་གོ་ཆོད་པ་རེད། ཡིན་གཅིག་མིན་གཅིག་སྟོང་ཉིད་རྟོགས་དགོས་མ་རེད། བྱུང་རོགས་བྱས་ན་ད་དགོས་ཀྱི་རེད། དེ་ནས་ཨ་ལི་ཉམས་ལེན་བྱེད་ས་ལ་གནས་སྐབས་གོ་ཆོད་པ་རེད། སྟོང་ཉིད་མ་རྟོགས་ནས་སྟོང་པ་ཉིད་དུ་གྱུར་བསམ་བློ་གཏོང་དུས་སྟོང་ཉིད་སྒོམ་པ་རེད་བ། སྟོང་ཉིད་སྒོམ་ན་སྟོང་ཉིད་རྟོགས་དགོས་མ་རེད། བྱས་ཙང་ཡིན་ནའི་མི་ཚེ་ཧྲིལ་པོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཅིག་ལྟོ་གོས་ཨ་མདོ་ལྟ་སང་ནང་བག་ཅིག་བྱས་ན་མ་གཏོགས་གོ་ཆོད་ཀྱི་ཡོད་བསམ་ད་ག་རང་ཆ་བཞག་རྒྱུ་ཡོད་མ་རེད། གྲྭར་གཏོང་དགོས་རེད། ད་བསང་བ་སྦྱང་བ་འདྲེས་པ་བྱེད་ཡ། བསྐྱེད་པ་ཟེར་ཡ་དེ་ལ་སྣོད་བསྐྱེད་པ་དང་བཅུད་བསྐྱེད་པ་གཉིས་རེད། སྟོང་པའི་ངང་ལས་ཡང་ལས་རླུང་གི་དཀྱིལ་འཁོར་སྔོན་པོ་གཞུ་ཡི་དབྱིབས་ལྟ་བུ་རྗེས་འཛིན་བ་དན་གྱིས་མཚན་པ། ད་ཚིག་འཁོར་མ་སྐྱོར་གིན་ད་ཁྱོད་རང་ཚོ་དེ་ན་ཡོད་རེད། ཆ་ཡོད་རོགས། ལ་ཡོད་རེད། སྟོང་པའི་ངང་ལས་བསྐྱེད་ཡོང་དུས་ཙམ་ན་ཕར་མེད་པ་བཟོ་ཚར་དུས་ཡང་རང་བཞིན་གྱིས་གྲུབ་པ་ཅིག་ཡང་བཟོ་རྒྱུ་ཡོད་མ་རེད། རང་བཞིན་གྱིས་མ་གྲུབ་པའི་རྩིས་ཟིན་པ་བྱས་ནས་པའི་སྣང་ལ་རང་བཞིན་མེད་པ། པའི་ཡུལ་གྲུབ་རྒྱུ་གྲུབ་ཡོང་ཡིན་པ་དེ་ད་གི་ནང་བཞིན་གྱི་པའི་བེམ་པོ་འདུས་བྱས་ཀྱི་བཟོ་འདྲ་པོ། བློས་ཕར་བཏགས་མ་ཡིན་པའི་ཚུར་བདེན་པ་གྲུབ་བསྡད་པ་འདྲ་པོ་མིན་པ། ཨ་ད་རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཉིད་དུ་གྱུར་སྟོང་ཉིད་སྒོམ་མཁན་དེ་རང་རྡོ་རྗེ་འཇིགས་བྱེད་ཀྱི་སེམས་ཀྱིས་བསྒོམ་པ་རེད། རྡོ་རྗེ་འཇིགས་བྱེད་ཀྱི་ཐུགས་ཡེ་ཤེས་ཆོས་སྐུ་སྟོང་པ་ཉིད་བསྒོམ་པ་ཡིན་ཙང་ནང་ཆོས་རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཉིད་དང་རང་རྡོ་རྗེ་འཇིགས་བྱེད་དུ་གསལ་བའི་ཐུགས་ཡེ་ཤེས་ཆོས་ཀྱི་སྐུ་གཉིས་པོ་དེ། ཡུལ་ཡུལ་ཅན་རོ་གཅིག་ཏུ་བདེ་སྟོང་གི་ཡེ་ཤེས་རེད། བདེ་སྟོང་གི་ཡེ་ཤེས་དེ་ཡི་ངོ་བོར་གྱུར་པའི་དེ་ནི་པའི་ནང་མཆོད་མཆོད་པ་གང་ག་བདེ་སྟོང་ཡེ་ཤེས་ཁོ་རང་གི་རྒྱུ་ཆ་དེ་ནི་བཟོ་དགོས་རེད་མ་གཏོགས་ད་ཕྱི་ལོགས་ལ་ཐ་མལ་པ་ཅིག་གིས་བཟོ་ཡ་ཡོད་མ་རེད། ད་སྟོང་པ་དེའི་ངང་ནས་བདེ་སྟོང་གི་གཟུང་རྣམ་ཡིན་པ་ལ། ཡི་གེ་ཡཾ་གཅིག་བྱས། ཡི་གེ་ཡཾ་སྔོན་པོ། དེ་འོད་དུ་མེར་གྱིས་ཞུ་ནས་རླུང་གི་དཀྱིལ་འཁོར་དུ་གྱུར། རླུང་གི་དཀྱིལ་འཁོར་དེ་གཞུ་ཡི་ལྟ་བུ། གཞུ་ནི་འདྲ་རེད་བ། མདའ་རྒྱག་ཡག་གི་གཞུ་དེ། ཕྱོགས་གཅིག་སྒོར་སྒོར་ཕྱོགས་གཅིག་སྐུད་པ་བཏང་བཞག་ཡོད་རེད་བ། ད་ག་ནང་བཞིན་ཕར་སྒོར་སྒོར་བྱས། རང་གི་ངོས་དེ་ཕར་བཅད་ཁ་དེ་ཡོད་པ་བྱས། ད་ཆེན་པོ་བྱས་ཐུབ་ན་ཡག་པོ་ཡོད་རེད། ག་ཚད་ཡིན་ནའི་ཆེ་ནས་ཡག་པོ་ཡོད་རེད། ཆེན་པོ་ཟིག་བྱས། རླུང་གི་དཀྱིལ་འཁོར་བྱས། མཐའ་གཉིས་ལ་བ་དན་གྱི་བ་དན་ཟེར་དུས། འོ་ད་ཀ་འཕན་གྱི་བཟོ་འདྲ་པོ། འཕན་རྩེ་གསུམ་གཅིག་རེད། གོས་དར་གྱི་འཕན་རྩེ་གསུམ་རེད། ད་འདིའི་བཟོ་ཀྱང་འདུག་བ་ནི། གཞུ་ཡི་གཟུགས་ཁ་བྱས་པའི་ཁུལ་རེད་འདི། སྒོར་སྒོར་ཕྱི་ལོགས་ལ་སྒོར་སྒོར་བྱས། མདུན་ལ་བཅད་བཞག་ཙང་གཞུ་ཡི་བྱས། ད་བ་དན་ཟེར་དུས་འདི་འདྲའི་རྒྱ་བ་གཅིག་གི་རྩེ་ལ་ཡ། མདའ་ཆས་རྡོ་བཅས་ཀ་འཕན་འཕན་མགོ་བཅས་ཀ་འཕན་རྩེ་གསུམ་ཕ་ཡོད་ཚུར་ཡོད་བྱས་ནས། ཨོ་འདི་རེད་བ། ད་ཆེན་པོ་བྱེད་དགོས་ཀྱི་རེད་མ་གཏོགས། དངུལ་གྱི་བ་དན་མ་རེད་བ། དར་རེད་བ། ཡང་དར་གོས་གཞན་འདྲ་གཅིག་གི་བཟོ་གི་རེད་བ། བ་དན་བྱས། དེ་འདྲ་ཅིག་ལ་གྱུར་སོང་བསམ་པ་བྱས། ད་དེའི་སྟེང་དུ་རང་ལས་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། ཡི་གེ་རཾ་གཅིག་བྱུང་། ཡི་གེ་རཾ་དམར་པོ་གཅིག་དེ་གཅིག་རླུང་གི་དཀྱིལ་འཁོར་གཅིག་ནི་ཡི་གེ་རཾ་དམར་པོ་གཅིག་ཡང་བདེ་སྟོང་གི་ཡེ་ཤེས་ཀྱི་གཟུང་རྣམ་ཡིན་པ། ཡི་གེ་རཾ་དམར་པོ་དེ་ཡོངས་སུ་གྱུར་པ་མེ་ཟུར་གསུམ་བྱས། ད་འདི་ལས་སུ་བྱ་འདུག་བ་འདི། མེ་ཟུར་གསུམ་ཟེར་དུས། སྐྱེས་པ་མེ་རང་བཟོ་ཐུབ་ཀྱི་མ་རེད་བ། མཚན་ཉིད་ཚང་ལས་རིག་གི་མ་རེད་བ་དེ། འདི་མ་རེད། ཡར་འབར་བསྡད་ཡ་དེ་ད་ལྟ་འབར་གྱི་ཡོད་མ་རེད། ད་འདི་འབར་དགོས་རེད། འོག་གི་དེ་རེད། ཟུར་གསུམ་དེ། མེ་རེད། མེ་མེ་སྟག་ནང་བཞིན་ཅིག་གི་མེ་དམར་པོ་གྲུ་གསུམ་ཅིག་བྱས། མེ་ཡི་དཀྱིལ་འཁོར། རང་ལས་བྱུང་བའི་རང་ལས་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། རེད་བ། རེད། དམར་པོ་གྲུ་གསུམ་བྱས། ཟུར་གཅིག་ཚུར་འདིར་བསྟན། རླུང་གི་བཅད་ཁ་ཁ་ཐུག་དེ་བྱས། ཟུར་གཉིས་ཕར་འདིར་བསྟན་ཙང་ད་རླུང་སྒོར་སྒོར་ཡིན་དུས། འདིར་གཅིག་ལྷག་འདི་གཡས་གཡོན་གཉིས་ཆེན་པོ་ལྷག་གི་རེད། མདུན་ཟུར་ཡོད་ས་དེ་ཏག་ཏག་ཁོ་རང་གཉིས་ཁ་བརྡ་བྱས་ཀྱི་ལྷག་གི་མ་རེད། འདི་རྩ་དེ་གཅིག་པ་རེད། ཁོ་གཉིས་ཁེ་དང་། ད་འདིར་མི་མགོ་ཚང་ཡོད་མ་རེད། མི་མགོ་འདི་གང་བཙུགས་ཡོད་རེད་དེ། གཉིས་བསྡད་འདུག་དབང་དེ། མི་མགོ་གཅིག་ཟ་བརླག་ཚར་རེད། ད་དེ་ཡི་དོན་དུ་ཨ་ལས་བྱུང་བའི་མི་མགོ་བརྗིད་པོ་གསུམ་གྱི་སྟེང་དུ། ཡི་གེ་ཨ་གསུམ། ཡི་གེ་ཨ་གཅིག་ཟུར་འདི་ཁ་ཚུར་ལོག་གཅིག་འདི་ནི་ཁ་ཕར་ལོག་གཅིག་ཕི་ཁ་ཕར་ལོག་ཨ་ལྟག་སྤྲོད་གསུམ་བྱས། ཨ་གསུམ་པོ་དེ་མི་མགོ་གསུམ་དུ་གྱུར་དགོས་རེད། ཨ་ལས་བྱུང་བའི་མི་མགོ་བརྗིད་པོ་གསུམ། བརྗིད་པོ་བརྗིད་པོ་ཟེར་ཡ་དེ། དུས་རྒྱུན་ང་ཚོ་དེ་བ་ཅིག་སྣོད་ཆས་རེ་བའི་ཁ་ལག་འདྲ་བཟོ་དགོས་དུས། ད་འདི་བ་བརྗིད་པོ་བེད་སྤྱོད་ཡོད་མ་རེད། མ་གཏོགས་དེ་བ་ས་དེ་གང་དེ་བ་ཡིན་ན་ནི་རྡོ་ཁྱེར་ཡོང་རྡོ་གསུམ་བཙུགས་དེ་གང་ཁོལ་མ་ཁོལ་མེ་གཏོང་ཡོང་བ་རྡོ་གསུམ་པོ་དེ་བརྗིད་པོ་ཟེར་གི་རེད། འདི་བ་བརྗིད་པོ་མེད་ཡིན་གྱི་ག་རེ་ཟེར་དགོས་མི་ཤེས། དེ་འདྲའི་སོང་བ། མི་མགོ་ལྟག་སྤྲོད་བྱས། མི་མགོ་དེ་མི་མགོ་རློན་པ། སྐྱེ་འགྲོ་ཡིན་པ་པས་མིག་ཆུ་ཁྲ་ཤིག་ཤིག་ལྟ་བསྡད་མཁན་སྐྲ་ནི་འབུ་འདུག་འཛིན་པ་བག་བཞག་མཁན། ལྟ་དགུང་ལྟ་སྤྲོད་རིང་ཙི་བྱས། མདུན་གྱི་བེའུ་དཔྲལ་བ་ཆེ་ཙམ་བག་བྱས་མིག་ཁྲ་ཤིག་སོ་སྐྱ་ཤིག་བྱས་ཏེ་བཞག་མཁན་མི་མགོ་འདྲ་ཆགས་པོ་གསུང་དགོས་རེད། ད་དེའི་སྒང་ལ་སྣོད་ཆས། ཐབ་དེ་འདྲའི་བར་བ། ཐབ་སྒང་ལ་ཁ་ལག་བཟོ་ཡ་སྣོད་ཆས་དགོས་རེད་བ། ད་དེའི་ཚོད་དེ་ད་ལྟ་འདི་སྣོད་བཅད་གི་ཡོད་པ། དེའི་ཚོད་སྣོད་ཆས་དེ་ཀ་ལི་རེད་བ། ཀ་པ་ལ། ཀ་པ་ལ་བཅད་ཡ་དེ་ལ་དེའི་སྟེང་དུ་ཨ་ལས། ཨ་ལས་བྱུང་ཐོད་པ་དཀར་པོ་ཟེར། ཡི་གེ་ཨ་གཅིག་མི་མགོ་བརྗིད་པོ་གསུམ་ཡོད་ས་བར་སྣང་ཙམ་ལ་ཡི་གེ་ཨ་དཀར་པོ་གཅིག་བྱུང་། ཡི་གེ་ཨ་དེ་ཕར་འོད་དུ་ཞུ་ནས་ཨ་ནི་ཐོད་པ་ཆེན་པོ་གཅིག་བྱས། ཕྱི་དཀར་ནང་དམར་བ་ཐོད་པ་པུ་ར་ཙི་བྱས། མ་གཞི་ཆེན་པོ་བསམ་བློ་གཏོང་ཤེས་ཡག་པོ་ཡོད་རེད་དེ། རླུང་གི་དཀྱིལ་འཁོར་དུ་ས་ཆེན་པོ་ཆེན་པོ་བྱས། ཐོད་པ་ཕྱི་དཀར་བ་ནང་དམར་བ། དཔྲལ་ཀོག་དེ་ཚུར་བསྟན་བཞག་རང་ངོས་ལ་ཚུར་བསྟན་བཞག་འདི་འདུག་འདི་ཐོད་པའི་དཔྲལ་ཀོག་འདི་རེད། ལྟག་ངོས་འདི་བསྟན་ཡོད་རེད། ད་སྣོད་དེ་འགྲིག་པ་རེད། ད་སྣོད་ཆས་འགྲིག་ཡོད་རེད་དེ། དེ་ན་ཞལ་ལག་བཟོ་དགོས་རེད་བ། ཡང་ཨེ། བཅུད་དེ་སྐྱེ་བ་རེད། བཅུད་ལ་ཤ་ལྔ་བདུད་རྩི་ལྔ་སྐྱེ་དགོས་རེད། དཔེར་ན་ཤ་དང་འབྲུ་ལ་བ་ལང་གི་ཤ་ཡིན་ན། བ་ལང་གི་ཤ་ཟེར་ཡ་དེ་གླང་གོག་གི་ཤ། པའི་གང་ག་ཚང་བསྡད་མཁན། གླང་གོག་དེ་བ་གླང་གོག་དེ་ད་ཡིན་མིན་མི་ཤེས། དེ་བ་ཟེར་ཡ་གླང་གོག་པའི་ཆེན་པོ་གཅིག་མགོ་གྲུ་བཞི་སྒམ་ནང་བཞིན་ཡོད་མཁན་གཅིག་རྒྱ་ཡུལ་ལ་ཡོད་རེད་ཟེར་ཡ་འདྲ་ཅིག་དཔེ་ཆ་ནས། བོད་ལ་ཡོད་མ་རེད། བོད་ཀྱི་གླང་གོག་སྐྱིད་པོ་རེད། ཆུང་ཆུང་རེད། ད་འདི་བ་གི་དེ་འདྲ་བསམ་བློ་གཏོང་འདུག་གི་ནག་པོ་རེད། གླང་གོག་གི་ཤ་དེ་པའི་གཟུགས་པོ་ཡོངས་རྫོགས་ཚང་དེ་སྲོག་ཐིག་དང་མགོ་དང་གང་ག་ཡོད་བསྡད་མཁན། ཡི་གེ་སྐྱེ་ཡ་དེ། ཤ་དང་འབྲུ་ལས་བྱུང་བ་རེད་པས། ཤ་དེ། ཤར་དུ་འབྲུམ་ནས་བྱུང་བ་རེད། འབྲུམ་དེ། འབྲུམ་ཨམ་འཛིན་ཁམས་ཧཱུྃ་བཞི་པོ་དེ་རེད། ལྔ་པོ་དེ་རྒྱལ་བ་རིགས་ལྔ་གི་ས་བོན་རེད། ཤར་དུ་འབྲུམ་དེ་རྣམ་སྣང་གི་ས་བོན་རེད། བྱས་ཙང་རྣམ་སྣང་གི་ངོ་བོ་མེ་ལོང་ལྟ་བུའི་ཡེ་ཤེས་རེད། མེ་ལོང་ལྟ་བུའི་ཡེ་ཤེས་དང་རྣམ་པར་སྣང་མཛད་ཀྱི་ངོ་བོ་ཡིན་པ། བདེ་སྟོང་གི་ཡེ་ཤེས་རེད་བ། ད་རང་གི་རྒྱུད་རྡོ་རྗེ་འཇིགས་བྱེད་བདེ་སྟོང་གི་ཡེ་ཤེས་དེ་ལས་མེ་ལོང་ཡེ་ཤེས་ལྔ་ཡོད་རེད། རྡོ་རྗེ་འཇིགས་བྱེད་ཕུང་པོ་ལྔ་པོ་རྒྱལ་བ་རིགས་ལྔ་རེད། ས་ཆུ་མེ་རླུང་ཁམས་བཞི་རྒྱ་ཡུམ་བཞི་རེད། བྱས་ཙང་ག་ཡིན་ནས་པས་སྐྱེ་ཚད་པོ་དེ་པས་བདེ་སྟོང་ཡེ་ཤེས་རང་བཞིན་གྱི་ཤ་སྟག་མ་གཏོགས་པ་ཅིག་གི་ཡོད་མ་རེད། དེ་ཡིན་ཙང་། ཤར་དུ་འབྲུམ་ལས་བྱུང་བའི་ཟེར་འབྲུམ་དཀར་པོ་ཅིག་ཡི་གེ་འབྲུམ་ཅིག་དེ་ཡོངས་སུ་གྱུར་པ་ལས་བ་ལང་གི་ཤ་ནག་པོ། ཤ་ཟེར་ཐོད་པའི་ནང་ལོགས་རེད། ཀ་ལི་འདུག་ཟེར་པད་ཀོ་ངོས་དེ་ཤར་རེད། རང་གི་རྩ་ཤར་ལྷོ་ནུབ་བྱང་ཟེར་གི་རེད། ད་ཤར་ངོས་ལ་བ་ལང་གི་ཤ་དེ་ཁ་ཕར་ལོག་གཞོགས་གཡས་པ་ས་ལ་ཕོག་བ་ལང་གི་འདུག་ཟེར་རྐང་སུག་རིས་ཕར་གཅིག་ལ་བསྟན། མགོ་དེ་ཚུར་གཡོན་ངོས་ལ་བསྟན། ད་འདུག་བསྟན་ཙང་ཤ་གང་ག་མགོ་དེ་གཡོན་ལ་བསྟན་ནས་གཡོན་སྐོར་རེ་ཡོང་གི་རེད། ཤ་ཁོ་རང་འདོན་པ་འདོན་དུས་གཡས་སྐོར་རེད། ཤར་དུ་འབྲུམ་ལས་བ་ལང་གི་ཤ། ལྷོ་རུ་ཨ་ལས་བྱུང་བའི་ཁྱིའི་ཤ། ནུབ་ཏུ་བྱུང་གླང་པོ་ཆེའི་ཤ། ཤར་དུ་བ་ལང་རེད་པས། ང་རེད་པས། ཨོ་འདུག་སེ་འདོན་ཡོད་རེད། གཡས་སྐོར་གཅིག་དང་གཡོན་སྐོར་གཅིག་གཉིས་ཡོང་ཡ་དེ་རྡོ་རྗེ་འཇིགས་བྱེད་ཀྱི་མན་ངག་འདི་ལ། མ་རྒྱུད་འཁོར་ལོ་སྡོམ་པ་གི་པས། མ་རྒྱུད་ལ་གཡོན་སྐོར་རེད། དེ་ཚང་བ་རེད། ཕ་རྒྱུད་མ་རྒྱུད་གཉིས་ཀ་ངེས་ནས་ཚང་དུ་ཡོད་རེད་འདི། ད། ད་ག་ནང་བཞིན་ལྷོ་རུ་ཨམ་ལས་བྱུང་བའི་ཁྱིའི་ཤ་རེད་པས། ལ་རེད་ལ་རེད། དཔེ་ཆ་ཆེ་ལྟ་བུ་མཁན་འདྲ་ཞིག་འདུག So this shows བ་ལང་གི་ཤ་དེ་ལ་མགོ་བོའི་ཚན་པ་འགའ་གཅིག་ལ་ན་རོ་གཉིས་ཡོད་མཁན་གྱི་སོ་པ་ཡོང་སྟངས་དེ་ཡོད་རེད། མགོ་བོའི་ཚན་པ་འདུག་ན་རོ་གཉིས། ལ་འདུག་ལ་འདུག་ལ་འདུག་འདུག་པས། ལ་འདུག་འོ་ཡ། མགོ་ཟེར་ཡ་དེ་བ་ལང་གི་མིང་དེ་ལ་མགོ་བོ་ཟེར་རེད། མགོ་བོ་ཨ་ཆག་ཟེར་དུས་བ་ལང་གི་མིང་ཟེར་ཡོང་བ་སཾ་སྐྲྀ་ཏའི་སྐད་རེད། བྱས་ཙང་ཁོའི་མིང་ཡིག་དང་པོ་གི་མཚན་བཅད་ཡག་དེ་རྒྱལ་བ་རིགས་ལྔ་དང་ཡེ་ཤེས་ལྔ་ཡི་ས་བོན་ལས་བཅད། མཚོན་དོན་མཚོན་རྒྱུ་དེ་མིང་ཡིག་གིས་མཚན་པ་རེད། མིང་ཡིག་གིས་མཚོན་པ་ཟེར་ཡག་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་མིང་གིས་ཕར་བཏགས་རྟོག་པས་ཕར་བཏགས་ཙམ་གྱི་ཡོད་དགུ་བཅོས་བསྡད་པ་ཡིན་ཙང་མིང་ཡིག་གིས་མཚན་པ་རེད། ད་ལྷོ་རུ་ཨམ་ལས་བྱུང་བའི་ཁྱི་ཡི་ཤ་སྐུ་ཡིས་མཚན་པ་ཟེར། ལྷོ་ཟེར་དུས་ད་འདི་ཤར་ལྷོ་ནུབ་བྱང་ཡིན་དུས་ལྷོ་དེ་ཐོད་པ་གི་དཔྲལ་བ་གཡས་དེ་ཁེལ་གི་རེད། ཨ་མཆོག་གཡས་པ་གི་ཁ་ཐུག་གི་ཐོད་པ་དེ་ཁེལ་གི་རེད་བ། རང་གི་མདུན་གཅིག་གི་ནི་མདུན་དེ་ཤར་ལྷོ་ནུབ་བྱང་རེད་བ། དབུས་བྱས། ད་ལྷོ་ངོས་དེ་ལ་ལྷོ་རུ་ཨམ་ལས་བྱུང་བའི་ཁྱི་ཡི་ཤ། ཨམ་ཟེར་ཡ་དེ་ཨ་རིང་པོ་ཀླད་ཀོར་ཡོད་པ་རིན་ཆེན་འབྱུང་ལྡན་གྱི་ས་བོན་རེད། ཨམ་ལས་རིན་པོ་ཆེ་ཨམ་གྱིས་མཚན་པ་ཟེར་ཡོང་བ་དེ་རིན་ཆེན་འབྱུང་ལྡན་གྱི་ས་བོན་ཡིན་ཙང་སོ་སོར་རྟོག་པའི་ཡེ་ཤེས་ཀྱི་མ་རེད། མཉམ་ཉིད་ཡེ་ཤེས་ཀྱི་ངོ་བོ་རེད། ཨམ་སེར་པོ་སེར་པོ་དགོས་ཀྱི་ཡོད་ན་དམར་པོ་དགོས་ཀྱི་ཡོད་ན། སྐུ་ཡི་མཚན་མ་ཀ་ཞབས་ཀྱུ་ཀུ་ཅིག་ཡོད་རེད། སོ་པ་གཡོན་པའི་སྒང་དེ། ཁྱི་ཤ། ད་ཤ་གང་ག་མགོ་ཚུར་འདུག་སྟེ། སོ་པ་གཡོན་པའི་སྒང་དུ་མཚོན་བྱེད་ཀྱི་ཡི་གེ་དེ་བྱས། སྐུ་ཡི་མཚན་པ་མིང་ཡིག་དང་པོ་ཁྱི་ལ་ཀུ་ཀུ་ར་བྱས་པ་རེད། སཾ་སྐྲྀ་ཏ་སྐད་ལ་ཁྱི་ལ་ཀུ་ཀུ་ར་ཟེར་བ་རེད། དེང་སང་རྒྱ་གར་ཡུལ་སྐད་ལ་ཀུ་ཏ་ཟེར་བ་རེད། དེ་མིང་ཡིག་དང་པོ་ཀུ་རེད་བ། ཨང་ཅག་སྐུ་ཡི་མཚན་པ། Kutta, they say kutta. So it's a little bit, slightly different. But anyway, you find the syllable ku in the name of a dog. ད་ཕ་གི་ལྟག་ཁུང་ཡོད་ས་དེ་གླང་པོ་ཆེའི་ཤ་རེད། འཛིན་ལས་བྱུང་བའི་གླང་པོ་ཆེའི་ཤ། འཛིན་དེ་འོད་དཔག་མེད་ཀྱི་ས་བོན་རེད། ཁྱི་ཤ་དམར་པོ་རེད། གླང་ཆེན་ཤ་དཀར་པོ་རེད། And the flesh of the dog is red, and the flesh of the elephant is white. གླང་པོ་ཤ་གི་གོང་ལ་མཚོན་ཡག་དེ་མདའ་རེད། ད་ཐ་མདའ་ཟེར་ཡག་མདའ་དེ་ཡོད་རེད། མདའི་མཚན་པ་ཟེར། And that the flesh of the elephant is marked by the syllable de. མདའ་དེ་ལ་བསྒྱུར་སྟངས་བྱས་རྗེས་གླང་ཆེན་ལ་མིང་ལྟེ་བ་བྱས་ན། འདི་རེད། མདའ་ཟེར་མཆེ་བ་ཅན་གྱི་མིང་ཅིག་ཡོད་ཡིན་པ་འདྲ། མདའ་ཡི་མཚན་པ་ད་མང་པོ་བཤད་མི་དགོས་ཅི་ཡང་མདའ་ཡི་མཚན་པ་བྱས། བྱང་དུ་ད་གཡོན་ངོས་དེ་རེད། བྱང་དུ་ཡི་གེ་ཁམས་ལྗང་གུ་ལས་བྱུང་བའི་རྟ་ཡི་ཤ་བྱས། རྟ་ཤ་ལྗང་གུ་བྱས། ཧའི་མཚན་པ། In the north comes a syllable kham, and that transforms into the flesh of a horse, which is marked by a syllable ha. རྟ་ཤ་ལྗང་གུ་བྱས། ཧའི་མཚན་པ། ཧ་ཟེར་ཡག་དེ་རྟ་ཤ་གི་མིང་ཡིག་དང་པོ་རྟ་ལ་ཧ་ཡ་ཟེར་རེད། ཧ་ཡ་གྲཱི་བ་ཟེར་གི་འདུག་བ། རྟ་མགྲིན་ལ། གྲཱི་བ་ཟེར་དེ་མགྲིན་པ་རེད་བ། རྟ་མགྲིན་བྱས་པ་རེད། ཡང་འདི་ཟེར་གི་འདུག་བ། ཨོ་ག་རེ་ཟ། ཧ་ཏེ་རི་ན་པ་ཏི་ཙ་སྭཱ་ཧཱ། ཧ་ཏེ་ཟེར་ཡ་ཅིག་ཧ་རྒྱབ་ལོགས་ས་ཏ་བཏགས་ཡོད་རེད། ཅེ་ས་དེ་ཚུར་འཐེན་ནས་ཧེ་ཅེ་ཧ་ས་ཧེ། ཧ་ཏེ་རི་ན་ས་གཉིས་གོ་ཆོད། ཧ་ཏེ་རི་ན་ཟེར་དུས་ཧ་ཏེ་ཟེར་དུས་ལག་པ་གི་མིང་རེད། ཧ་ཏ་ཟེར་ཡ་ལག་པ་རེད། གླང་པོ་ཆེ་ལ་ལག་ལྡན་ཟེར་མིང་བཏགས་པ་རེད། ད་ཡིན་གང་ག་བཤད་དགོས་མི་འདུག་མགོ་འཁྲུག་རུ་རེད། ཧ་ཧས་མཚན་པ། དབུས་སུ། ཧཱུྃ་ལས་བྱུང་བའི་མེ་ཡི་ཞགས་ནས་མཚན་པ། ཧཱུྃ་མི་བསྐྱོད་པའི་ས་བོན་རེད། དཔེ་ཆ་དེ་ནང་ལ་མགོའི་མཚན་པ་མགོ་ལ་ནཱ་རོ་ཉིས་བརྩེགས་མི་འདུག་ནཱ་རོ་ཉིས་བརྩེགས་དགོས་པ་རེད། འོ་དེ་ལ་མི་འདུག་གླང་པོ་ཆེ་ལ་མདས་མཚན་པ་ཟེར་ཡ་དེ། གླང་པོ་ཆེ་ལ་མིང་དེ་ལག་ལྡན་ཟེར་ཡ་འདྲ་པོ་དང་། ལག་ལྡན་ཟེར་ཡ་དེ་ཁོའི་སྣ་ཁུག་དེ་ལག་པ་ནང་བཞིན་ཡིན་ཙང་མིང་བཏགས་པ་རེད། ལག་ལྡན་བྱས་པ་རེད། བྱས་ཙང་ཧ་ཏི་ཟེར་ཡ་དེ་རེད། ཡང་ཧ་ཡ་ཟེར་དུས་འདི་རེད། ཧ་ཡ་མ། ཧ་ཏེ་རི་ན་པ་ཏི་ཙ་སྭཱ་ཧཱ་དེ་བྱས། གདན་ཏེ་ཟེར་དུས་མཆེ་བ་ཅན་ཟེར་གི་རེད། ཡང་གླང་པོ་ཆེའི་མཆེ་བ་དེ་གཞན་དང་མི་འདྲ་རིང་པོ་ཅིག་ཡོད་རེད་བ། དེའི་མིང་དང་མཆེ་བ་ཅན་གྱི་མིང་ཡིན་པ་རེད། བྱས་ཙང་མེ་ཡིག་དང་པོ་མདའ་ཡིས་མཚན་ཡ་དེ་དེ་རེད། ད་མེ་ཡི་ཞགས་བཅད་ཡ་དེ་ཧཱུྃ་གིས་བཅད། ཧཱུྃ་ལས་བཅད། ཧཱུྃ་སྔོན་པོ་ལས་བྱུང་བའི་མེ་ཞགས་བཅད། བཅད་ཡ་གི་སྔགས་པོ་དེ་རྒྱལ་བ་རིགས་ལྔ་གི་སྐུ་མདོག་དང་མཚུངས་པ་བྱེད་དགོས་རེད། ད་དབུས་སུ། ཧཱུྃ་ལས་བྱུང་བའི་མེ་ཡི་ཞགས། མེ་ཞགས་མགོ་ག་པར་བསྟན་དགོས་རེད་ཟེར་ན། ཁ་ཤས་ཀྱིས་མགོ་དེ་ཚུར། ཤར་ངོས་ཀྱི་བ་ལང་རྩ་ལ་ཚུར་བསྟན་དགོས་རེད་གསུང་ཡ་ཟེར་མཁན་ཡོང་སྟེ། འདི་བ་ལང་རྩ་ལ་བསྟན་རྒྱུ་མིན་པ་རེད། དབུས་ཀྱི་དྲི་ཆུ་དང་མེ་ཞགས་གཉིས་མཉམ་དུ་བསྡད་དགོས་རེད། དྲི་ཆུ་བཾ་ཡིས་མཚན་པ་ས་བཾ་དང་། མེ་ཞགས་ན་ཡིས་མཚན་པ་ན་དང་བཾ་གཉིས་ཁ་སྤྲོད་བྱེད་དགོས་རེད། ས། མེ་ཞགས་ཀྱི་མགོ་དེ་མེ་ཞགས་དེ་ཚུར་ལྷོ་ལ་བསྟན། རྐང་པ་ཅང་ཁ་ཚུར་རང་ལོག་མེ་ཞགས་དེ། གླང་ཆེན་ཞགས་འདུག་ཟེར་རེད། མ་ཟད་བ་ལང་འདུག་ཟེར། ཁྱི་ཞགས་འདྲེས་ཟེར། གླང་པོ་ཆེ་འདུག་ཟེར། རྟ་ཞགས་འདྲེས་ཟེར། ད་མེ་ཞགས་དེ་འདུག་ཟེར་ཅིག་དེ་བཞག་མེ་ཞགས་སོ་པ་གཡོན་པ་གང་གི་ནས་མཚན་པ་ན་དེ་ཚུར་ཁ་ལོག་མེ་ཞགས་མགོ་དེ་སོ་སོ་ཚུར་བསྟན་ནོ། མེ་ཞགས་མགོ་དེ་སོ་སོ་ཚུར་བསྟན། མེ་ཞགས་མདུན་དེ་རང་ལ་བསྟན། མགོ་དེ་གཡས་ངོས་ལ་བསྟན། So the མེ་ཞགས། ནས་མཚན་པ། མི་གི་མིང་དེ་ལ་ན་ར་ཟེར། ན་ར། མི་ལ་མིང་མང་པོ་ཡོད་རེད། ན་ར་ཟེར་དུས་མི་རང་རེད། ཡང་མ་ནུ་ཟེར་རེད། མ་ནུ་ཟེར་དུས་སྐྱེས་བུ་རེད། སྐྱེས་བུ་མི་ལ་གོ་དགོས་ཡ་དེ་སྐྱེས་བུའི་དོན་དེ་ནུས་ལྡན་རེད། ནུས་པ་དང་ལྡན་པ་ཟེར་དུས་མི་ལ་གོ་ཡོང་བ་རེད། ད་མཚོན་བྱེད་ཀྱི་ཡི་གེ་ལྔ་པོ་དེ་མདོག་དེ། Many different names. གླང་པོ་ཆེ་གི་མགོ་དེ་དཀར་པོ། མགོ་བོ་དཀར་པོ་བྱས། ཁྱི་ཞགས་ཀྱི་སྐུ་དེ་སེར་པོ་བྱས། རྒྱལ་བ་རིགས་ལྔ་གི་ས་བོན་གྱི་དཀྱིལ་གྱི་ན་དེ་སྔོན་པོ་བྱས་གཅིག་པ་རེད། བཅད་ཡག་གི་ཡི་གེ་དེ་གཅིག་པ་རེད། འབྲོང་དེ་དཀར་པོ་བྱས། རྒྱལ་བ་རིགས་ལྔའི་སྐུ་མདོག་རེད། ད་དེ་ཚོ་ཞིབ་ཕྲ་མ་ངེས་ནས་བསམ་བློ་གཏོང་ན་གོ་རྒྱུ་ཡོད་རེད་དེ། དེ་ཡོང་གི་རེད། ད་ཤ་ལྔ་འགྲིག་སོང་ཨ། ད་བདུད་རྩི་ལྔ་དགོས་རེད། བདུད་རྩི་ལྔ་དེ། དྲི་ཆེན། དྲི་ཆུ། རཀྟ། བྱང་སེམས་དཀར་པོ། རྐང་དམར་བཅས་ལྔ་རེད། འཇིགས་བྱེད་སྐབས་སུ། ད་ཡང་འདི་རེད་བ། ཤར་ལྷོ་ལམ་ལས་བྱུང་དྲི་ཆེན། ད་སྤྱན་མ་མཱ་མ་ཀཱི། སྤྱན་མ་མཱ་མ་ཀཱི། གོས་དཀར་མོ་ཡང་མགོ་བོ་རིས་བྱས་ན་ཡུམ་བཞི་གི་མདོག་དེ་གོ་རེད། གཤེད་མ་བཞི། གཤེད་མ་བཞི་ཚད་མེད་བཞི་ཟེར་གི་རེད། ཚད་མེད་བཞི་དེ་ཡུམ་བཞི་རེད། ཙ་ཙི་ཀ། སྤྱན་མ་དེ་ལ་འཇིགས་བྱེད་ཀྱི་ལྷ་དེ་ལ་ཙ་ཙི་ཀ་ཟེར། ཙ་ཙི་ཀ། འཕགས་མ། དབྱངས་ཅན་མ། སྦྲུལ། དེ་རེད་བ། མགོ་བོ་རིས་བཞི་ཟེར་གི་རེད། གཞན་སྤྱི་བཏང་གི་མིང་བཏགས་ན་ནི། ཨ་རི་གང་ཡིན་ནའི་དེ་འགྲིག་པ་བྱེད་ཡ། ད་ཤར་ལྷོ་ངོས་དེ་ལ་ཤར་དང་ལྷོ་གི་བར་དུ་དེ་ལ་ཡི་གེ་ལམ། ལམ་མ་པ་མ་ཏ་བཞི་རེད། ལམ་དཀར་པོ་དགོས་རེད་བ། ལམ་དཀར་པོ་ལས་བྱུང་བའི་དྲི་ཆེན། བཾ་ཡིས་མཚན་པ། དྲི་ཆེན་ཟེར་བཙོག་པ་རེད་དེ། བཙོག་པ་གཅིག་གཅིག་པ་པ་པ་ནང་བཞིན་བསམ་བློ་གཏོང་རྒྱུ་ཡོད་མ་རེད། པའི་ཁམས་འདི་ཡིན་ངེས་ཅིག་དགོས་རེད། ད་བདུད་རྩི་ལྔ་གི་ནང་ནས་དྲི་ཆེན། རཀྟ། བྱང་སེམས་དཀར་པོ། རྐང་དམར། དྲི་ཆུ་བཅས་གང་ག་པ་གཅིག་གཅིག་ལ་བ་གཏུགས་ནས་པའི་ཐོད་པའི་ནང་དུ་ཡར་ཁེངས་བསྡད་མཁན་ཤ་ཚོ་ཕྱེད་ཀ་དེ་རྣམས་མར་ནུབ་བསྡད་མཁན་ཅིག་དགོས་པ་རེད། རེད་སོང་ང་། རེད་སོང་ང་། དྲི་ཆེན་ཟེར་ཡ་དེ་ད་མི་ཡི་བཙོག་པ་རེད་བ། ལགས་རེད། འགྲིག་སོང་ང་། འགྲིག་སོང་། འོ་ཡ་ཁ་དོག་སེར་པོ་རེད། The color of that is yellow. མཚོན་བྱེད་ཡི་གེ་བི་རེད། བི་ཟེར་ཡ་དེ་ཁོའི་མིང་ལ་དྲི་ཆེན་གྱི་མིང་ལ་བི་ཏྲ་ཟེར། ཤར་ལྷོ་དྲི་ཆེན་བཅས། ལྷོ་ནུབ་ཏུ། མཾ་ལས་བྱུང་རཀྟ་རས་མཚན་པ་ཟེར་འདུག་གོ། མཾ་ལས་བྱུང་རཀྟ་ལཾ་མཾ་པཾ་ཏཾ་བཞི། གཤེད་མ་བཞི་གི་ས་བོན། མཱ་མ་ཀཱི་གི་ས་བོན་རེད། མཾ་དེ་སྔོན་པོ་དགོས། ཡི་གེ་མཾ་སྔོན་པོ་ལས་བྱུང་བའི་ད་ལྷོ་ནུབ་ཟེར་དུས་ཁྱི་ཤ་དང་གླང་པོ་ཆེའི་ཤ་བར་དུ་དེ་རེད། ལྷོ་ནུབ་ཏུ་མཾ་སྔོན་པོ། མཾ་སྔོན་པོ་ལས་བྱུང་བའི་ཨ་ནི་རཀྟ། རཀྟ་ཁྲག་རེད། རཀྟ་ཟེར་དུས་ཁྲག་ཁོ་རའི་མིང་རེད། རྒྱ་གར་སཾ་སྐྲྀ་ཏ་སྐད་རེད། བོད་སྐད་མ་རེད། བྱས་ཙང་མིང་ཡིག་དང་པོ་ར་གིས་མཚན་དགོས་རེད། རཀྟ་རས་མཚན་པ། མཚོན་བྱེད་ཀྱི་ར་དེ་རས་མཚན་ཡག་གི་ར་དེ་སྔོན་པོ་ཡིན་དགོས་ཀྱི་རེད་བ། ལྷོ་ནུབ་ཏུ་མཱ་མ་ཀཱི་རེད་བ། མཱ་མ་ཀཱི་སྐུ་མདོག་སྔོན་པོ་རེད། And so therefore མཱ་མ་ཀཱི་མ་ཟེར་ད། ནི་ཕག་མོ་རེད་བ། ངས་མཱ་མ་ཀཱི་ཟེར་དེ་རེད། མིང་མ་གཞི་དོན་དག་གཅིག་པ་རེད། ལྷ་དོན་དག་གཅིག་པ་རེད་དེ། སྤྱན་མ་དང་མཱ་མ་ཀཱི་དང་གོས་དཀར་མོ་ཟེར་ཡ་དེ་སྤྱིར་བཏང་གི་མིང་རེད་བ། འཇིགས་བྱེད་ནང་ལ་ཡང་འདི་ཙརྩི་ཀ་དང་ཕག་མོ་དང་དབྱངས་ཅན་མ་དང་མོ་རི་སི་བཏགས་པ་རེད་བ། བྱས་ཙང་ཕག་མོ་དེ་སྔོན་པོ་རེད། ཕག་མོ་སྔོན་པོ་ཕག་གདོང་ཅན། ད་ནུབ་བྱང་བར་དུ་དེ་ལ་ཡང་བྱང་སེམས་དཀར་པོ་རེད། མཚོན་བྱེད་ཡི་གེ་པཾ་རེད། ལཾ་མཾ་པཾ་ཏཾ་བཞི་གི་ནང་པཾ་དེ་གོ་ལེ་རེད། པཾ་དམར་པོ་རེད། And པཾ་དམར་པོ་ལས་བྱུང་བའི་བྱང་སེམས་དཀར་པོ། པཾ་དམར་པོ་རེད་བ། And it's marked with the syllable པཾ། དམར་པོ་རེད། པཾ་དམར་པོ་ཡིན་གྱི་རེད་བ། It's red now. དབྱངས་ཅན་མ་སྐུ་མདོག་དམར་པོ་རེད་བ། བྱང་སེམས་དཀར་པོ་ཟེར། བྱང་སེམས་ཟེར་དུས་པས་ང་རང་ཚོ་པའི་བྱང་ཆུབ་སེམས་བསྐྱེད་ཡ་བྱང་སེམས་ལ་བྱང་སེམས་ཟེར་གི་རེད། འདི་ཁམས་དཀར་དམར་གཉིས་ཀའི་བྱང་སེམས་དཀར་པོ་བྱང་སེམས་ཟེར་གི་རེད། འདི་སྤྱི་པའི་ཐིག་ལེ་རེད། ཁུ་བ་དཀར་པོ། བྱང་ཆུབ་སེམས་ཟེར། བྱང་སེམས་དཀར་པོ་ཟེར། འགྲིག་སོང་ངས། དོན་དག་གོ་སོང་ངས། ད་དེའི་མིང་ལ་ཤུ་ཀྲ་ཟེར་རེད། བྱང་སེམས་དཀར་པོ་ལ་ཤུ་ཀྲ་ཟེར་གི་རེད། ཤུ་ཡིས་མཚན་པ་ཟེར། ཤུ་ཡིས་མཚན་པ་ཅན། ད་བྱང་ཤར་ལ་སྦྲུལ་ཤུ། ཡི་གེ་དེ་ཡང་ཤུ་དཀར་པོ་ཡིན་པ་ཡོད། ཤུ་དཀར་པོས་མཚན་པ་ཅན། ཤུ་ཡིག་དཀར་པོས་མཚན་པ་ཅན། White syllable ཤུ། བྱང་ཤར་དུ་ཏཾ་ལས་བྱུང་བའི་རྐང་དམར་མེས་མཚན་པ། རྐང་དམར་ཧ་གོ་ར། No. ཧ་གོ་རེད། ཏཾ་ལས་བྱུང་རྐང་དམར། མ་གཞི་ཤ་ཆེན་རེད། ཤ་ཆེན་ལ་རབ་འབྲིང་གསུམ་ཡོད་རེད། བདེ་མཆོག་ནང་ལ་ཤ་ཆེན་ཟེར་བཞག་ལཱུ་ཡི་པ་ན་ཀླད་པ་ཟེར་བཞག་འདུག་བ། ཤ་ཆེན་རབ་དེ་རེད། ཤ་ཆེན་རབ་དེ་ཀླད་པ་རེད། ཤ་ཆེན་འབྲིང་དེ་སྒལ་ཀླད་སྒལ་ཚིགས་ནང་གི་ཀླད་པ་དེ་རེད། ཤ་ཆེན་ཐ་མ་དེ་རྐང་སྙིང་དེ་རེད། རྐང་དམར་དེ་རེད། ཁོ་ཚོ་གསུམ་ག་རེ་བྱས་ནས་ཆོག་རེད། རྐང་དམར་མེས་མཚན་པ་ཟེར། རྐང་དམར་དེ་བྱས། མཚོན་བྱེད་ཡི་གེ་མེ་ཡི་གེ་མ་རེད། མ་གིས་མཚན་པ། མ་རྒྱབ་ལ་བྱེད་སྒྲ་བྱས་ཚེ་མ་ས་མེ་ཟེར་བཞག་རེད། མེས་མཚན་པ་ཡི་གེ་མ་རེད། མ་ཡོང་དགོས་ཡ་དེ་རྐང་དམར་ལ་མེ་མཛའ་ཟེར། རྐང་གསུམ་ལ་མེ་མཛོ་ཟེར་ཡོང་བ། རྐང་པ་གི་མིང་རེད། རྐང་པ་ལ་མེ་མཛོ་ཟེར་གི་ཡོད་རེད། བྱས་ཙང་རྐང་དམར་དེ་ལ་མེ་མཛའ་ཟེར་གི་ཡོད་རེད། ད་དབུས་དེ་བསྡད་སོང་བ། དབུས་སུ་དྲི་ཆུ། ཧཱུྃ་ལས་བྱུང་བའི་དྲི་ཆུ། བཾ་ལས་བྱུང་བའི་དྲི་ཆུ། འདི་དཔེ་ཆ་ན་བཾ་ཡོད་ཀྱི་རེད། བརྗོད་བྱ་སྟོད་སྨད་ཚིག་གི་དཔེ་ཆ་ན་བཾ་ཡོད་རེད། བཾ་དེ། རོ་ལངས་མའི་ས་བོན་ལ་བཾ་བྱས་པ། ཡུམ་རོ་ལངས་མའི་ས་བོན། གཞན་ཤེས་པ་ལྔ་དང་ཤེས་མ་བཞི་མ་གཏོགས་ཡོང་གི་མ་རེད་བ་དེ། ད་འདི་ཤ་ལྔ་དང་བདུད་རྩི་ལྔ་ཡོད་མ་རེད། ཤ་ལྔ་དང་བདུད་རྩི་བཞི་ལས་ཡོད་མ་རེད་དེ། བདུད་རྩི་ལྔ་བྱེད་དགོས་དུས་དྲི་ཆུ་དེ་ཡར་སྣོན་མ་བརྒྱབ། དེ་མཚོན་བྱེད་ཀྱི་བཾ་ཡིག་དེ་གཙོ་བོ་གི་ཡུམ་གྱིས་མཚོན་དགོས། གཙོ་བོ་ཡུམ། འཇིགས་བྱེད་སྐབས་སུ་དབུས་སུ་ཧཱུྃ་ལས་བྱུང་བའི་དྲི་ཆུ་ཟེར་ཆོག་པ་རེད་དེ། དེ་དཔེ་ཆ་གཅིག་ནས་མཐོང་སོང་། ང་དཔེ་ཆ་དེ་མིང་བཏགས་ཡ་མི་འདུག་དེང་སང་། དེང་སང་ང་དཔེ་ཆ་དེ་བརྗེད་ཚར་ཤག་དེ་མིང་བཏགས་ཡ་མེད་ཙང་ཁོ་ཁུངས་སྐྱེལ་ཡ་ཡོད་མ་རེད། དེ་ལས་བརྗོད་བྱ་སྟོད་སྨད་བཀྲ་ཤིས་ལྷུན་པོའི་འདོན་ཡ་ནང་ལ་ཧཱུྃ་གིས་མཚན་པ། མེད་བཾ་གིས་མཚན་པ་ཟེར་ཡོད་རེད། བཾ་དེ་རོ་ལངས་མའི་ས་བོན་ཡིན་ཆོག་གི་རེད། རྡོ་རྗེ་རོ་ལངས་མ་དེ་གཤིན་རྗེ་གཤེད། དགྲ་ནག་གཤེད་དམར་དེ་འདྲའི་སྐབས་ལ་འགྱུར་འགྲོ་ཡིན་ཙང་རོ་ལངས་མ་དེ་མ་མ་ཀི་ལ་འགྱུར་དགོས་རེད། ཡོང་བ། རོ་ལངས་མ་དེ་ལྷན་ཅིག་སྦྱོར་དགའ་བྱང་ཆེ་དང་སྟོན་པ་ཟེར་རོགས་གསུངས་ཏེ་དེ་ནང་ལ། གཤིན་རྗེ་སྤྱི་བཏང་གི་བྱེད་རྒྱུ་ཡིན་ན་དགྲ་ནག་དམར་ནག་འཇིགས་གསུམ་སོ་སོ་མ་ཕྱེ་འོང་དུས་མ་མ་ཀི་དང་ལྷན་ཅིག་སྦྱོར་དགའ་བྱང་ཆེ་དང་སྟོན་པ། རྗེ་རིན་པོ་ཆེའི་སྒྲུབ་ཐབས་ཟ་མ་ཏོག་ནི་དེ་ཡོད་རེད། དེ་ཡིན་ཙང་འཇིགས་བྱེད་སྐབས་སུ་རོ་ལངས་མ་དང་ལྷན་ཅིག་སྦྱོར་ཚུར་བསྒྱུར་རེད་ང་ཚོས། དེ་ཡིན་དུས་ད་བཾ་དེ་ཡག་གི་ཡིན་པ་རེད། མི་སུ་དང་མཐུན་ན་ཡག་པ་རེད། ཀུན་དང་མཐུན་ན་མཁས་པ་རེད། བཾ་ལས་བྱུང་བའི་བཾ་དམར་པོ་གུར་གུར་བཾ་སྔོན་པོ་གུར་གུར་ཕུར་བུ་རེད་བ། So it's only said that there's one additional རོ་ལངས་སྔོན་པོ་རེད། བཾ་སྔོན་པོ་ལས་བྱུང་བའི་དྲི་ཆུ། དྲི་ཆུ་མི་ཡི་སྐྱེས་མ་རེད། No. One additional liquid is being made here, which is this urine, which is coming from the syllable, blue syllable Bam. So on the side, this letter syllable Bam actually stands for the consort of Vajrabhairava. མཚོན་བྱེད་མོས་མཚན་པ། མོས་ཟེར་ཡ་དེ་དྲི་ཆུ་གི་གཅིན་པ་གི་མིང་ལ་མོའུ། འདི་རུ་མའུ་ཏྲ་རེད། མའུ་ཏྲ་ཟེར་མ་འོག་ལ་ཨ་ཆུང་གཅིག་བྱས་ཡི་གེ་ཞབས་ཀྱུ་ཡོད་རེད། བྱས་ཙང་མའུ་ཏྲ། ད་འགྲིག་སོང་ང་། ད་དབུས་ཀྱི་མིང་ཡི་སོ་པ་སྒང་ལ་ཡོད་ཡག་གི་ཡི་གེ་ན་ཡིས་མཚན་པའི་ན་དེ་དང་དྲི་ཆུ་ཆུ་ཁོ་རང་ནང་གི་ཡི་གེ་མུ་ཡིས་མཚན་པའི་མུ་གཉིས་པོ་དེ་མུ་དེ་ཁ་ཕར་ལོག་ན་དེ་ཁ་ཚུར་ཁོ་གཉིས་ཁ་སྤྲོད་བྱེད་ཡིན་སོང་བ་རེད་ད། ངས་དེ་མགོ་དེ་གོ་མ་སོང་། མགོ་ན། ཨོ་ཡ། ད་ནི་ད་གི། ད་གི་མེ་ཤ་ཡིན་པ། ལ་ཡིན་ལ་ཡིན། མེ་ཤ་ལ་ནས་མཚན་པ་རེད་བ། ལ་རེད། ན་ཅི་ཡོད་རེད་བ། ལ་ཡིན་ལ་ཡིན། དེ་དང་ད་ལྟ་དྲི་ཆུ་ལ་མུ་ཡིས་མཚན་པ་རེད་བ། ལ་རེད། དྲི་ཆུ་མུ་དེ་མདུན་དེ་དགོས་འདུག་ཁག་པོ་རེད། མེ་ཤ་དེ་ཁ་ཚུར་ལོག་ཏུ་ཡོད་པ། དེ་ཡིན་ཙང་ན་དེ་ཁ་ཚུར་ལོག་བྱས། ན་དང་མུ་གཉིས་ཁ་སྤྲོད་རེད་བ། ཁྱེད་ལ་གཅིག་པོ་ཡོད་རེད། ད་ཤ་ལྔ་བདུད་རྩི་ལྔ་བྱེད་དུས། ཐོད་པའི་ནང་ལོགས་ལ་བདུད་རྩི་ལྔ་པོ་དེ་ཕྱོགས་ཕྱོགས་མཚམས་མཚམས་ལ་བཞག་པ་ཡིན་པ་ལ་ཕར་ཁོང་བསྡད་མཁན། ཁྱེར་བསྡད་མཁན། ཤ་དེ་དེ་ཅིའི་མ་ཕྱེད་ཀ་ནུབ་བསྡད་མཁན། ད་ད་ལྟ་བས་ངེས་ཐུབ་ཀྱི་མ་རེད། དེ་ནས་བསམ་བློ་གཏོང་གི་གཏོང་གི་བྱས་ནས་ཤ་ལྔ་པོ་དེ་ཤེས་པ་ལྔ། མེ་ལོང་ལྟ་བུའི་ཡེ་ཤེས། མཉམ་ཉིད་ཡེ་ཤེས། སོར་རྟོག་ཡེ་ཤེས། བྱ་སྒྲུབ་ཡེ་ཤེས། དབུས་ཀྱི་དེ་ཆོས་དབྱིངས་ཡེ་ཤེས་བཅས་ཤ་ལྔ་པོ་དེ། ད་ནང་བཞིན། ཡེ་ཤེས་ལྔ་སྐྱེ་ཡག་གི་ཡི་གེ་ཌཱུཿ་ཨཱཿམ་ཛཿཡོ་ཁཾ་ཧཱུྃ་ལྔ་པོ་དེ་རྒྱལ་བ་རིགས་ལྔའི་ས་བོན་བཅས། རྒྱལ་བ་རིགས་ལྔ་དང་ཡེ་ཤེས་ལྔ། རྣམ་པར་སྣང་མཛད་དེ། མེ་ལོང་ལྟ་བུའི་ཡེ་ཤེས་ངོ་བོ་རེད། ཡེ་ཤེས་ལྔ་དང་རྒྱལ་བ་རིགས་ལྔ་པོ་དེ་ད་དོན་དུ་ཡང་གཉིས་པའི་སྐུ་ཡི་རྣམ་པ་ཅན་དང་ཐུགས་ཀྱི་རྣམ་པ་ཅན། སྐུ་ཐུགས་གཉིས་ཀྱི་ཁྱད་པར་དུ་ཅི་བ་རེ་བྱེད་འགྲོ་གི་ཡོད་རེད། དེ་ཚོ་དེ་དང་དེ་ཡིན་པ་དེ་སྒྱུ་མ་ཧ་གོ་རོགས་བྱས་ན་གང་ག་བསམ་བློ་འཁོར་ནས་ཡག་པོ་ཡོད་རེད། ཨ་ནི་བདུད་རྩི་ལྔ་པོ་དེ་ལ། གཤེད་མ་བཞི་ཡིན་ཙང་གཤེད་མ་བཞི་དེ། སྙིང་རྗེ་ཚད་མེད། འདི་རེད། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་བཞི་རེད། ཚད་མེད་བཞི་སྒང་ལ་གཅིག་ཡག་གི་སྣོན་མ་དགོས་ཙང་གཅིག་པོ་དེ་ཡུམ་རྡོ་རྗེ་རོ་ལངས་མའི་ངོ་བོ་རེད། དེ་ཡིན་ཙང་འདི་རེད་བ། ཤ་ལྔ་བདུད་རྩི་ལྔ་བྱས། སྐྱེ་ཡག་གི་ཡི་གེ་དང་མཚོན་ཡག་གི་ཡི་གེ་ཚུ་ཡག་པོ་བསམ་བློ་གཏོང་འདོན་དུས་སྦྱང་གི་སྦྱང་གི་བྱས་ནས་ཨ་ནི་པ་རུ་གཅིག་པའི་འདོན་དུས་ཤར་ཡོང་གི་རེད། ཤར་ཡོང་ན། ནང་མཆོད་བྱིན་རླབས་དེ་གཟབ་གཟབ་ཡག་པོ་བྱེད་དགོས། འདི་གཅོད་ཅེས་པ་དེ་ད་གཅོད་ཅེས་ཚར་རེད། ད་གི་སྣོད་ཅེས་པ་ཅིག་ཐོད་པ་མ་བྱས་དེ་སྣོད་ཆས་རེད་བ། སྣོད་ཆས་བྱས། ད་འདི་ནང་ལོགས་ཀྱི་སྣོད་ཆས་ནང་ལོགས་ཤ་ལྔ་བདུད་རྩི་ལྔ་དེ་ཁ་ལག་བཟོ་ཡག་གི་བས། ཤ་འདྲ་པོ་དང་གྲོ་ཞིབ་འདྲ་པོ་དེ་ཚོས་དེ་རེད་བ། དེ་ཡིན་ཙང་བཅུད་རེད་ཁོ། ཕྱི་ཡི་སྣོད་ནང་གི་བཅུད། ཤ་གང་ག་ལོ་བ་འདུག་སེ་ལྟ་དུས་ཤ་སྦུག་ཚང་བསྡད་མཁན། འདུག་སེ་ལེན་གི་ཡིན་ན་གང་ག་ལོ་ཞི་ཞི་ཡིན། པས་པས། རུས་པ་འདྲ་པོ་དང་རྡོག་རྡོག་འདྲ་པོ་བཀག་དེ་རྩ་ནས་མེད་མཁན་གྱི་བསམ་གཏོང་དགོས་རེད། ད། བསང་བ་སྦྱང་བ་བསྐྱེད་པ་བཞི་འགྲིག་ཟེར་གསུམ་འགྲིག་པ་བྱེད། བྱིན་གྱིས་བརླབ་པ་རེད་བ། ད་བྱིན་གྱིས་བརླབ་དགོས་རེད་བ། བྱིན་གྱིས་བརླབ་པ་དེ་ལ། དེ་ཡི་སྟེང་དུ་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་གསུམ་སྟེང་ནས་སྟེང་དུ་བརྩེགས་པར་གྱུར། So now we have finished. ཤ་ལྔ་བདུད་རྩི་ལྔ་ཀ་ལི་གི་ཡར་མཛད་དེ། མ་བཅུག་བཞག་རྒྱུ་ཡོད་མ། ཡར་མཛད་བར་སྣང་ལ་ཡ་ཡི་གེ་ཨོཾ་དཀར་པོ་ཅིག་མར་མགོ་ཤོག་ལོག་བཞག་དགོས་རེད། དེའི་གོང་ལ་ཨཱཿ་དམར་པོ་ཅིག་མགོ་ཤོག་ལོག་བཞག་ཧཱུྃ་སྔོན་པོ་ཅིག་མགོ་ཤོག་ལོག་བཞག་དགོས་རེད། ཧཱུྃ་དེ་འོག་ལ། ཨོཾ་དེ་འོག་ལ་ཡོད་པ། ཧཱུྃ། ཨོཾ་ཨཱཿཧཱུྃ་ཟེར་བྱས། ཡས་བརྩི་དགོས། ཡས་རིང་གི་བརྩི་དགོས་རེད། ད་དཔེ་ཆ་ཁ་ཤས་ནང་ལ་ཨ་ལས་དང་པོ་མགོ་ཤོག་མ་ཀློག་པ་ཡིན། ད་ནི་མ་ཟ་འགྲོ་དུས་མགོ་ཤོག་ཀློག་ཟ་གི་རེད་གསུངས་དཔེ་ཆ་ཡོང་། དཔེ་ཆའི་ནང་ལ་ཡོང་། ཡོང་དེ་བླ་མའི་གསུང་རྒྱུན་ལ་ཐོག་མ་ནས་མགོ་ཤོག་ཀློག་པ་ཡིན་གསུངས། དེ་གསུང་རྒྱུན་རེད། དེ་བསམ་བློ་གཏོང་དགོས་རེད་བ། ད་རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨ་དམར་པོ་ཧཱུྃ་སྔོན་པོ་གསུམ་སྟེང་ནས་སྟེང་དུ་གནས་བརྩེགས་པར་གྱུར། འདིའི་ཐོག་ལ་འདིའི་ཐོག་ལ་དེ་ཡིན་ཙང་སྟེང་ནས་སྟེང་ཟེར་རེད། དོན་དག་དེ་རེད་ད། སྟེང་ནས་སྟེང་དུ་བརྩེགས་པར་གྱུར། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རླུང་ལ་ཕོག་པས་རླུང་གཡོ། དཔེ་ཆ་གང་ག་ལ་ཡོད་རེད་བ། འོང་ཡ། རང་ཡི་དམ་དུ་གསལ་བའི་ཐུགས་ཀ་ནས་འོད་ཟེར་འཕྲོས་ནས་རླུང་གི་དཀྱིལ་འཁོར་གྱི། རླུང་གི་དཀྱིལ་འཁོར་ལ་ཕོག་དེ་ཕོག་པའི་རྐྱེན་གྱིས་རླུང་གཡོ་ནས་བ་དན་གཉིས་པོ་དེ་ལྷབ་ལྷབ་ལྷབ་གཡོ། དེ་གཡོ་བའི་རྐྱེན་གྱིས་རླུང་ཁོ་རང་ལ་ཡར་ལྷགས་པ་བརྒྱབ། ལྷགས་པ་བརྒྱབ་ནས་མེ་དེ་སྤར། མེ་དེ་སེ་རི་རི་རི་བྱས་ནས་ཡར་སྤར་ནས་མེ་དེ་གིས་ཐོད་པ་བརྡུངས། ཐོད་པ་བརྡུངས་ཙང་ནང་ལོགས་ཀྱི་ཤ་ལྔ་དང་རྫས། བདུད་རྩི་ལྔ་བཅས་རྫས་10་པོ་དེ་མར་ཞུ་ནས་པས། མར་ཞུ་ནས་ཡར་ཁོལ་ནས་རོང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 ་ཟེར་ཡར་ཁོལ། ད་ཁོལ་ཡོང་དུས་ཤ་གང་ག་མར་ཞུ། བདུད་རྩི་གང་ག་ཞུ། རུས་པ་དང་རུས་ཏོ་འདྲ་པོ་རྩ་ནས་མེད་པ་པས། ང་རང་ཚོ་བོད་ཇ་སྲུ་མ་གི་བཟོ་འདྲ་པོ། ད་ཡར་ཁོལ་ཙང་རླངས་པ་དེ་ཡར་རྒྱག་ནས་རླངས་པ་ཚ་པོ་དེ་ཨོཾ་ཨཱཿཧཱུྃ་གསུམ་པོ་དེ་ལ་ཕོག་ནས། དེ་ཕོག་ཡོང་དུས་ཨོཾ་ཨཱཿཧཱུྃ་གསུམ་པོ་དེ་ལས་འོད་ཟེར་ཕྱོགས་བཅུར་འཕྲོས། རང་མདོག་གི་འོད་ཟེར། ཨོཾ་ལས་འོད་ཟེར་དཀར་པོ། ཨཱཿ་ལས་འོད་ཟེར་དམར་པོ། ཧཱུྃ་ལས་འོད་ཟེར་སྔོན་པོ་འཕྲོས། ནམ་མཁའི་མཐའ་ཆོད་དུ་ཕར་འཕྲོས། འགྲིག་སོང་ང་། ལགས་འགྲིག་སོང་། དེ་འཕྲོས་ནས་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་གསུམ། སྐུ་ནི་ཡི་གེ་གསུམ་ལ་རིམ་གྱིས་ཐིམ་བྱས་པ་རེད། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་ཟེར་ཡ་ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་གསུམ་རེད། སངས་རྒྱས་ཚང་མ་ལོག་གི་སྐུ་རྡོ་རྗེ་རྣམ་སྣང་། གསུང་རྡོ་རྗེ་འོད་དཔག་མེད། ཐུགས་རྡོ་རྗེ་མི་བསྐྱོད་པ། རྣམ་སྣང་དེ་ཞལ་གསུམ་ཕྱག་དྲུག་འོད་དཔག་མེད་ཞལ་གསུམ་ཕྱག་དྲུག་མི་བསྐྱོད་པ་ཞལ་གསུམ་ཕྱག་དྲུག་འོ་དེ་འདྲ་གི་རྣམ་པ་ཅན་དུ་སྤྱན་དྲངས་ནས། སྐུ་རྡོ་རྗེ་རྣམ་སྣང་དཀར་པོ་ཞལ་གསུམ་ཕྱག་དྲུག་པ་འཁོར་ལོ་དང་། འོ་དྲིལ་བུ་འཛིན་བསྡད་པ། ཁ་བ་བབས་པ་ནང་བཞིན་དཀར་ཆིང་ཆིང་ལ་སྤྱན་དྲངས་ཨོཾ་ལ་ཐིམ། གསུང་རྡོ་རྗེ་འོད་དཔག་མེད་ཞལ་གསུམ་ཕྱག་དྲུག་པ་པའི་ནམ་མཁའི་ཁམས་གང་བ་སྤྱན་དྲངས་ནས་ཨཱཿ་ལ་ཐིམ། ཐུགས་རྡོ་རྗེ་མི་བསྐྱོད་པ་སྔོན་པོ་ཞལ་གསུམ་ཕྱག་དྲུག་པ་མི་བསྐྱོད་པ་སྔོན་པོ་ནམ་མཁའ་གང་བ་ཚུར་པའི་སྔོ་ཆིང་ཆིང་ལ་སྤྱན་དྲངས་ནས་ཧཱུྃ་ལ་ཐིམ། ཡི་གེ་གསུམ་ལ་ཐིམ་པ། རིམ་གྱིས་ཐིམ་པ་ཟེར་རིམ་པ་བཞིན་དུ་ཐིམ་ཟེར་གི་རེད་ད། ཐིམ་ཚར་བ། ལགས་ཐིམ་ཚར། ད་མར་ལྷུང་དགོས་རེད། སྦྱང་རྟོགས་སྦར་གསུམ་བྱེད་དགོས་རེད་པ། བདུད་རྩི་ཟེར་མཁན་དེ། སྦྱང་རྟོགས་སྦར་གསུམ་སྦར་ཟེར་གི་རེད། ད་ཐིམ་པ་ན་ཐོད་པར་ལྷུང་ཟེར་ཡ་ལྷུང་སྟངས་དེ་ཨཱ་ལི་དང་པོ་ཨོཾ་དུ་མར་ལྷུང་འགྲོ་གི་རེད། མ་རེད། ཨཱ་ལི་དང་པོ་མགོ་གི་ཧཱུྃ་དེ་མར་ལྷུང་གི་རེད། ཡར་བརྩི་ཡ་རྟིང་མ་ཧཱུྃ་དེ་མར་ཀ་ལི་ནང་ལྷུང་འགྲོ་གི་རེད། ཧཱུྃ་མགོ་ཤོག་ལོག་བྱས་ཡོད་རེད་བ། ད་ལྟ་གསུང་ཚུལ་གཅིག་ལ་ཨོཾ་ཨཱཿཧཱུྃ་མགོ་ཤོག་ལོག་ཙང་མར་ཟག་འགྲོ་དུས་འདུག་སེ་མར་ཟག་ནས་ཡང་ཟག་དུས་མི་གའི་ཆུ་ནང་ཟག་དུས་ཡར་ཁ་བསྟན་ནས་ཡང་ཆུའི་ནང་ལ་ཆུ་ཁོལ་མ་ཡིན་ཙང་འདུག་སྐོར་ར་གསུམ་བསྐོར་ནས་བཞུ་དགོས་པ་རེད། སྐོར་ར་གོང་སོང་ནས་བཞུ་དགོས་རེད། ཡར་ཙོག་ཙོག་བྱེད་དགོས་དང་མ་དགོས་ང་གསལ་པོ་ཞུ་རྒྱུ་མི་འདུག་མར་འདུག་སེ་མར་ཟག་ནས་འགྲིག་གི་ཡོད་ཀྱི་རེད། འདྲེ་བྱེད་ཟག་ནས་ཆས་སུ་མེད་འགྲོ། ད་ཨཱ་ལི་ཧཱུྃ་དེ་མར་ཟག་ནས། སྐོར་ར་གསུམ་བསྐོར་བཞུ་འགྲོ་དུས། ཨ་ནི། ཁ་དོག་དྲི་སྣོད་ཀྱི་སྐྱོན་སྦྱངས། ཧཱུྃ་གིས་ཁ་དོག་དྲི་སྣོད་ཀྱི་སྐྱོན་སྦྱངས། ཁ་དོག་མ་ཉུང་གོ་ཉུང་རེད་དེ་ཡོད་རེད་བ་ད་གི། ཁོའི་མདོག་ཁ་དེ། ལགས་རེད། མདོག་ཁ་ཁ་དོག་མ་ཉུང་གོ་ཉུང་ཡིན་པ་དེ་ཕར་སྦྱངས་ནས་དཀར་པོ། དངུལ་ཆུ་ནང་བཞིན་ཅིག་གི་ཕར་དཀར་པོ་དྲི་མ་མེད་པ་ཞེ་དྲག་གི་སྤུས་དག་པོ། དངུལ་ཆུ་ནང་བཞིན་ཅིག་ལ་ཕར་གྱུར། ཁ་དོག་དྲི་མ་ད་གི་དྲི་མ་ཁོ་ཤ་དང་བདུད་རྩི་དང་རྒྱབ་རྒྱབ་གང་ག་བསྐོལ་ནས་ཞིམ་པོ་ཡོད་མ་རེད། དྲི་མ་ངན་པ་ཡོད་རེད། དྲི་མ་དེ་ཕར་དྲི་མ་ངང་སིང་སིང་དྲི་མ་ཞིམ་པོ་ཅིག་ལ་ཕར་གྱུར། ཁ་དོག་དྲི་སྣོད་ཀྱི་སྐྱོན་སྦྱངས། ནུས་པ་དེ་ལ་ད་དེ་ལ་རོ་མ་བསལ་བ་དེ་དྲི་རོ་སྐྱོན་སྦྱང་དགོས་རེད། རོ་དེ་ད་གི་ཁོ་མ་དེ། ཁོ་སི་པན་གྱི་རོ་འདྲ་པོ་ཅིག་ཞིམ་པོ་ཡོད་རྒྱུ་མ་རེད། ཁ་རོ་ཚ་པོ་ཟེར་གི་ཡོད་རེད། ད་ཡང་རོ་དེ་མངར་དེ་ངེས་ཅིག་གི་བས་མངར་པོ་ལ་ཕར་གྱུར། ད། ནུས་པ་དེ་ལ་ད་གི་དེ་ཤ་དང་བདུད་རྩི་ཡར་བསྐོལ་ནས་བཞུ་བཞག་ནུས་པ་གང་ཡང་ཡོད་མ་རེད། ད་ནུས་པ་ཆེན་པོ། བས་གང་མི་ཟད་ཀྱི་བས་གཟུགས་པོ་ལ་སྟོབས་སྐྱེ་ཡག་གི་བཟོ་འདྲ་པོ། ཚེ་རིང་རིང་འགྲོ་ཡག་གི་བཟོ་འདྲ་པོ། ཁོ་ནུས་ལྡན་དུ་བྱིན་གྱིས་བརླབས། ཁ་དོག་དྲི་སྣོད་ཀྱི་སྐྱོན་སྦྱངས། ཧཱུྃ་གིས་སྦྱང་དགོས་རེད་དེ། འགྲིག་སོང་ཨ། ལགས་འགྲིག་སོང་། ད་ཨེ་བདུད་རྩི་གཏོར་བ་བྱས། དེ་ཨ་དེ་མར་ཟག་ལས་འགྲོ་དེ་དེ་ནང་ལ་འགྲོ་ཡང་སྐོར་ར་གསུམ་བསྐོར་བ་ཞུ་འགྲོ་དུས། ད་གི་དཀར་པོ་ཡག་པོ་ཡོད་མཁན་འདི་ད་བདུད་རྩི་རེད་འགྲོ་རེད། བདུད་རྩི་དེ་ལ་ན་བ་མེད་པ་སྨན་གྱི་བདུད་རྩི། འཆི་བ་མེད་པ་ཚེ་ཡི་བདུད་རྩི། ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩི་བས། སྨན་རྩིས་ཡེ་ཤེས་འོད་བདུད་རྩིའི་ངོ་བོར་གྱུར་སོང་བསམ་པ་བྱས། འགྲིག་སོང་ངས། འགྲིག་སོང་། ནང་མེད་པ་སྨན་གྱི་བདུད་རྩི་ཟེར་ཡ་དེ་དཔེར་ན་སྟེང་ལྷ་ཡུལ་ན་ཡོད་པའི་བདུད་རྩི་དེ་ཚོ་སྨན་གྱི་བདུད་རྩི་དང་། ཚེའི་བདུད་རྩི་ཡོད་རེད་གོ། སྨན་གྱི་བདུད་རྩི་ཟེར་ཡ་དེ་དཔེ་ཤ་གང་ག་བཞོ་ཚར་སོང་ནས་བདུད་རྩི་དེ་བྱུག་པ་ད་ག་ནས་ཡར་སོས་ཡོང་གི་རེད། ད་ག་ནང་བཞིན་ན་ཚ་སོས་ཡོང་གི་རེད། འཆི་བ་མེད་པ་ཚེའི་བདུད་རྩི་ཟེར་ཡ་དེ་ཁ་ལ་འཐུང་ནས་པའི་རིགས་ལོ་མང་པོ་རིང་ལ་ཤི་རྒྱུ་མེད་མཁན། ཤི་ནས་ཞག་པོ་བདུན་མ་སོང་ཚུན་ཆད་ཁ་ལ་མར་རུ་ནང་བླུགས་གཏོང་ནས་ཡར་ལངས་ཡོང་མཁན་ཚེའི་བདུད་རྩི་དེ་འདྲ་ཅིག་རེད། ཟག་པ་མེད་པ་ཡེ་ཤེས་བདུད་རྩི་ཟེར་ཡ་དེ་བདུད་རྩི་དེ་སུའི་ཁ་ལ་འཐུང་ནི་འདྲ་ལྟོགས་ནི་འདྲ་དྲི་མ་སྣོམ་ནི་འདྲ་བྱས་པ་ཙམ་གྱིས་པས་སུའི་སེམས་རྒྱུད་ལ་ཟག་མེད་ཀྱི་བདེ་བ་ཅིག་ཐོབ་མཁན། ཟག་མེད་ཟེར་དུས་ཉོན་མོངས་པ་མེད་པ་ཟེར་གི་རེད་བ། ཉོན་མོངས་པ་བྲལ་བ་ཟེར་གི་རེད་བ། ཟག་མེད་ཀྱི་བདེ་བ་ཅིག་ཐོབ་མཁན་འོ་ད་དེ་འདྲ་གི་བདུད་རྩི་ངོ་ལ་གྱུར་སོང་བསམ་པ་བྱས། འགྲིག་སོང་། ལགས་འགྲིག་སོང་། ད་ཨོཾ་གཅིག་མང་པོ་འབར་ཞིང་སྤེལ་བར་གྱུར། ཡི་གེ་ཨོཾ་དཀར་པོ་བསྡད་ཡོད་རེད་བ་ད། དེ་མར་ཟག་ནས་སྐོར་ར་གསུམ་སྐོར་ཕར་ཞུ་འགྲོ་དུས་མང་པོ་འབར་ཞིང་སྤེལ་ཟེར་ཡར་ལུས་ཡོང་རྒྱུ་ཡོད་མ་རེད། ད་ག་བསྡད་གི་རེད་དེ་ཟད་མི་ཤེས་པ། ག་ཚད་ཡར་བཅུས་བཞག་ནས་མར་ཉུང་རུ་འགྲོ་རྒྱུ་མེད་མཁན། བདུད་རྩི་དེ་ནས་བཅུས་ནས་པས་མཆོད་པ་ཕུལ་མགྲོན་འགྲོ་པ་དེ་འདྲ་ལ་ཕུལ་ནས་བརྒྱ་ལ་ཕུལ་ནས་སྟོང་ལ་ཕུལ་ནས་ཁྲི་ལ་ཕུལ་ནས། ཐོད་པའི་ནང་གི་པའི་མཆོད་པའི་ལྷ་མོ་བཙུགས་པའི་ཀ་ལི་གི་བཅུས་ནས་ག་ཚད་བཅུས་བཞག་ནས་ཉུང་རུ་རྩ་ནས་འགྲོ་རྒྱུ་མེད་མཁན་ཅིག་འོ་དེ་འདྲ་ཅིག་ལ་མང་པོ་འབར་ཞིང་སྤེལ་ཡོད་དོན་རེད། ད་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ས་གསུམ་ལབ་དགོས་རེད་བ། དེ་ལབ་ཡག་དེ་ལ་དམིགས་པ་དེ་བཤད་ལུགས་མ་འདྲ་བ་ཡོད་རེད། སྟབས་བདེ་པོ་བྱས་ནས་ཨོཾ་ཨཱཿཧཱུྃ་ལན་གསུམ་བརྗོད་ཡག་དེ་ད་ལྟ་བྱིན་གྱིས་བརླབས་པའི་བདུད་རྩིའི་བྱིན་རླབས་དེ་བརྟན་པར་བྱེད་པའི་མོས་པ་ཙམ་གྱིས་འགྲིག་གསུང་གི་ཡོད་རེད། འགྲིག་གི་རེད་དེ། ཡང་རྒྱས་པོ་བྱས་ཐུབ་ན་ཚོགས་བསགས་ཀྱི་རེད། ད་དེ་གང་ལ་ཏོག་རྒྱས་རུ་གཏོང་གི་ཡིན་ན། ཨོཾ་ཨཱཿཧཱུྃ་ཟེར་དུས་ཙམ་ན་རང་གི་ཐུགས་ཀ་རང་རྡོ་རྗེ་འཇིགས་བྱེད་ཡིན་པ་དང་འཇིགས་བྱེད་བྱས། ཐུགས་ཀ་ཉི་མའི་དཀྱིལ་འཁོར་གྱི་དབུས་སུ་སེམས་ཅན་ཐམས་ཅད་འཁོད་ནས་རྨོངས་ཤིག་ཤིག་འཁོད་དེ་ཡོད་པའི་མོས་པ་བྱས། ཨ་ཕོ་སེམས་ཅན་ཐམས་ཅད་ཐུགས་ཀ་ནས་བཀོད་ཁུ་བ་ནས་ག་འདྲ་ཆོད་ཡོང་བསམ། དྲི་བ་བཞག་ནུ་མོ་ཡང་བསམ་གི་རེད། Rinpoche saying that you might think how it's going to be possible to visualize all the sentient beings inside oneself. རྡུལ་རགས་མི་འགྱུར་འཇིག་རྟེན་ཕྲ་མི་འགྱུར། སྟོང་གསུམ་གྱི་སྟོང་ཆེན་པོ་ང་རང་ཚོ་བའི་འཛམ་བུ་གླིང་དང་ལྕགས་རི་ཕ་མཐར་བཞག་སྟེ་བའི་ནམ་མཁའི་མཐའ་ལ་ཁྱབ་པའི་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཚང་མ་ལོ་རྡུལ་ཕྲ་མོ། མིག་གིས་ཟིན་ཏེ་གཅིག་རྡུལ་གཅིག་གི་སྟེང་དུ་བས་སྤྲུལ་ན་ཡང་། སྟོང་གསུམ་ཆུང་རུ་འགྲོ་མི་དགོས་རྡུལ་ཆེ་རུ་འགྲོ་མི་དགོས་པ་སངས་རྒྱས་ཀྱི་སྤྲུལ་པ་ནི་དེ་འདྲ་རེད། བྱང་ཆུབ་སེམས་དཔའ་དག་ས་ལ་བཞུགས་པ་ཚོས་དེ་འདྲ་རེད། བྱང་ཆུབ་སེམས་དཔའ་ས་ཐོབ་བསྡད་པ་འཕགས་པ་ཚོའི་སྤྲུལ་པ་ཧ་ལམ་སངས་རྒྱས་འདྲ་གི་མ་རེད་དེ་ཡིན་ནའི། སྤྲུལ་པ་དེ་འདྲ་ཕལ་ཆེར་ཆ་འདྲ་ཆ་འདྲ་ཡོད་པ་རེད། ད་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་དུས་སེམས་ཅན་ཐམས་ཅད་ཀྱི་ལུས་ངག་ཡིད་གསུམ་གྱི་སྡིག་པ་དང་སྒྲིབ་པ་བག་ཆགས་དང་བཅས་པ་ནང་དུ་ཅིག་བྱས་ནས་བདུད་རྩི་ནང་ལ་ཕར་ལངས་སོང་བསམ་པ་བྱས། བདུད་རྩི་ནང་། སེམས་ཅན་ཐམས་ཅད་སྙིང་ག་ལ་བཞག་པ་རེད་བ། འོ་དེ་ནང་ལ་ཨོཾ་ཨཱཿཧཱུྃ་ལབ་དུས་ལུས་སེམས་ཅན་རྣམས་ཀྱི་ཨོཾ་ཨཱཿཧཱུྃ་ལུས་ངག་ཡིད་གསུམ་གྱི་ས་བོན་རེད་བ། ལུས་ངག་ཡིད་གསུམ་གྱི་སྡིག་པ་དང་སྡིག་སྒྲིབ་བག་ཆགས་དང་བཅས་པ་ནང་དུ་དུ་ལ་ཕར་བདུད་རྩི་ནང་ལ་ཕར་ཐིམ་སོང་བསམ་པ། སེམས་ཅན་ཐམས་ཅད་སྒྲིབ་པ་དང་བྲལ་ནས་པའི་སངས་རྒྱས་སོང་བསམ་པ་རུ་བྱས། ཡིན་གཅིག་མིན་གཅིག་མ་བྱས་ན་ཆོག་རེད་ཟེར་རུ་བྱེད་དེ། བྱས་ན་བསོད་ནམས་ཆེན་པོ་ཞེ་དྲག་ཡིན་པ་རེད། འཁོར་བ་ནས་རིགས་དྲུག་གནས་འདྲེན་ཡིན་ནའི་དེ་རེད། འཁོར་བ་དོང་སྤྲུགས་ཟེར་ནའི་དེ་རེད། མི་ཚོའི་སྐད་གྲགས་ཆེན་པོ་དེ་འདི་ལ་འདུས་ཏེ་ཡོད་རེད། ང་རང་ཚོ་ཡིག་བརྒྱ་ཞེ་དྲག་འདོན་གྱི་འདུག་ཡིག་བརྒྱ་མཚམས་བསྡད་འགྲོ་གི་འདུག་བ། ཡི་གེ་བརྒྱ་པ་འདོན་དུས་རྡོ་རྗེ་སེམས་དཔའ་སྤྱི་བོ་ལ་བཞག་རང་གི་སྙིང་ག་ཟླ་བའི་དཀྱིལ་འཁོར་དུ་སེམས་ཅན་ཐམས་ཅད་བཞག་ནས། རྡོ་རྗེ་སེམས་དཔའི་ཐུགས་ཀ་ནས་མར་འོད་ཟེར་སྣེ་ལ་རྡོ་རྗེ་སེམས་རེ་སེམས་ཅན་རེ་རེ་ངོ་ལ་རྡོ་རྗེ་སེམས་དཔའ་རེ་རེ་བྱས་ཏེ་པའི་གྲངས་དང་མཉམ་པར་སྤྲུལ་ནས་བདུད་རྩི་འབེབས་སྦྱང་བྱས་ནས་སྡིག་སྒྲིབ་སྦྱང་དམིགས་པ་བྱེད་དགོས་རེད་བ། མི་ཐུབ། འདི་མོས་པ་བྱེད་པ་ལ་ཐུབ་མི་ཐུབ་གལ་ཡོད་མ་རེད། དེ་འདྲ་ཡིན་བསམ་པར་བྱས་བཞག་ན་ཕན་ཡོན་ཡོང་གི་རེད། ཡང་སོ་སོའི་ཕ་མ་འདྲ་དང་། སྦྱིན་བདག་རེད་བ་དེ་འདྲ་སྐྱབས་འཇུག་ཞུ་མཁན་པས་འདི་གཅིག་གྲོངས་སོང་ཤི་སོང་སྡིག་པ་དག་སྐྱབས་འཇུག་གནང་རོགས་ཟེར་མཁན་བྱུང་ན་ཨོ་དེ་ཚོ་གང་ག་སྙིང་ག་ལ་བཞག་ནས་དེའི་ལུས་ངག་ཡིད་གསུམ་སྡིག་སྒྲིབ་སྦྱང་བའི་དམིགས་པ་བྱས་ནས་ཕན་ཡོན་ཆེན་པོ་ཡོད་རེད། འདོད་པ་སྙིང་ག་བཞག་བྱས་ཏེ་ཟེར་མདོ་སེམས་ནང་ལ་ཡོད་རེད། ཡང་དེ་སྙིང་ག་ཁ་ཐོག་ལ་པས་བཞག་མ་བདེ་ན་ནི་མདུན་ལ་ཕར་གསལ་བཏབ་འགྲིག་གི་རེད། མདུན་ལ་སེམས་ཅན་ཐམས་ཅད་ནག་མོག་ཅིག་ཡོད་པ་ཅིག་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་གང་ག་ལོག་གི་འདི་ལུས་ངག་ཡིད་གསུམ་སྡིག་སྒྲིབ་ཚུར་བསྡུས་ནས་བདུད་རྩི་ནང་ལ་བསྟིམས་ནས་འགྲིག་གི་རེད། ད་ཡང་འདི་གཅིག་བྱས་ཡང་དེ་གང་སྣོན་མ་ཡོད་རེད། ངས་བཤད་དགོས་རེད་ད། ནང་ཆོས་བྱིན་རླབས་ཅིག་མ་བཤད་ན་ད་སུ་སྐྱེ་མེད་ལ་ཆགས་ཀྱི་རེད། ང་ཚོ་ལས་སླ་པོ་ཤ་སྟག་བྱས་ན། ད་ཡང་རང་གི་དཔེར་ན་སོ་སོ་ཡིན་ན། གནོད་པ་བྱས་ནས་པའི་འདྲེ་འདྲ་པོ་དང་འཆི་བདག་གཤིན་རྗེ་དང་མི་མ་ཡིན་བཙན་རྒྱལ་པོ་དེ་འདྲ་གི་བླ་ཁྱེར་ནས་པའི་སྲོག་དང་ཚེ་དང་སྲོག་དང་དབང་ཐང་ཅི་ལྟར་འཕྲོག་འགྲོ་གི་ཡོད་རེད། རྐུ་འགྲོ་གི་ཡོད་རེད། ད་ག་ནང་བཞིན་པའི་ཡང་གདུག་པ་ཁ་ཤས་ངན་སྔགས་བྱས་ནས་པའི་འདོད་པ་སྟོན་སྔགས་ངན་སྔགས་བགྲངས་ནས་པའི་བླ་ཚེ་སྲོག་གསུམ་འཕྲོག་ནས་པའི་མི་བསད་ཡག་ཡོད་དང་དེ་འདྲ་བྱས་ཡོང་མཁན་གྱི་པའི་འཕྲོག་པ་དང་རྐུ་བ་དང་ཡལ་བ་དང་འཐོར་བ། རང་གི་བླ་དང་ཚེ་དང་དེ་ཚོ་མི་དང་མི་མ་ཡིན་དེ་འདྲ་གི་པའི་འཕྲོག་འགྲོ་ཡག་དང་། ཡང་ཡང་ཅིག་ཞེད་སྣང་ཆེན་པོ་བྱུང་ནས་བླ་འཁྱམས་འགྲོ་ཡག་འདྲ་པོ་དང་བླ་འཐོར་འགྲོ་ཡག་དང་བླ་ཡལ་འགྲོ་ཡག་འདྲ་པོ་དང་། ཡང་ད་ག་ནང་བཞིན་གྱི་ག་རེ་ཟེར་དགོས་རེད། གཏད་རྒྱག་མི་ཡིན་པའི་སྔགས་རྒྱག་པའི་འཆི་བདག་མ་རྒྱག་པའི་ཅིག་སྒྲུབ་བྱ་སྒྲུབ་བྱ་མགོ་རུ་དེ་འདྲ་བཅུག་ས་འོག་ལ་བཅུག་ནས་གཏད་རྒྱག་རྒྱུ་ཡོད་རེད། གཏད་དུ་བཅུག་པ་དང་། འོ་དེ་འདྲ་ཡོད་ཚད་པོ་དེ་པས། ཡང་ཨོཾ་ཨཱཿཧཱུྃ་གསུམ་པོ་དེ་ལས་འོད་ཟེར་འཕྲོས་ནས་ཨོཾ་ཨཱཿཧཱུྃ་ཟེར་བའི་སྐབས་དེ་ད་རང་གི་ཐུགས་ཀ་ནས་འོད་ཟེར་འཕྲོས་ནས་འོད་ཟེར་ལྕགས་ཀྱུ་ལྟ་བུའི་པས། ནམ་མཁའ་པས་ནམ་མཁའ་ས་གཞི་ཚང་མ་ལ་ཁྱབ་པར་སྤྲུལ་ནས་དེ་ཚོ་གང་ག་ལོག་པའི་ཚུར་བསྡུས་ནས། རང་གི་བླ་དང་ཚེ་དང་སྲོག་དང་བསོད་ནམས་གཟི་བརྗིད་གང་ག་འཕྲོག་འགྲོ་ཡག་དང་རྐུ་འགྲོ་ཡག་གི་ཚུར་བསྡུས་ནས་བདུད་རྩི་ནང་ལ་ཐིམ། ཨ་ནི་བདུད་རྩི་བླ་མ་དཀོན་མཆོག་ལ་མཆོད་པ་ཕུལ། རང་གིས་མྱངས་བྱས་ན་ཚེ་སྒྲུབ་ཀྱི་མཆོག་ཏུ་གྱུར་པ་རེད། ད་ནང་བཞིན་དེ་ག་ནང་བཞིན་འཇིག་རྟེན་ཁམས་ཀྱི་འབྱུང་བ་བཞི། ས་གི་བཅུད་གང་ཡིན་པ་དེ་འོད་ཟེར་བདུད་རྩི་སེར་པོ། ཆུ་གི་བཅུད་གང་ཡིན་པ་བདུད་རྩི་དཀར་པོ། མེ་ཡི་བཅུད་ན་བདུད་རྩི་དམར་པོ། རླུང་གི་བཅུད་དེ་བདུད་རྩི་ལྗང་གུ། ནམ་མཁའི་བཅུད་དེ་བདུད་རྩི་སྔོན་པོ་བྱས་ནས་འབྱུང་བ་ལྔ་ཡི་བཅུད། ཡོངས་སུ་རྫོགས་པ་བདུད་རྩི་རྣམ་པ་ལྔ་ལ་ཚུར་བཀུག་ནས་བདུད་རྩི་ནང་དུ་ཐོད་པའི་བདུད་རྩི་ལ་ཐིམ། དེ་བྱས་མཆོད་པ་ཕུལ་ཟེར་གྱི་རང་གི་མྱངས། ཚེ་སྒྲུབ་ཀྱི་མཆོག་ཏུ་གྱུར་པ། མི་ད་ན་ཤ་ང་སྐྱབས་འཇུག་གནང་རོགས་གནང་། ང་བས་གཅིག་ན་ཡོང་འདུག་སེམས་གཅིག་གཅིག་བྱེད་ཀྱི་འདུག་སྙམ་ཅིག་ཅེས་སེམས་ངན་སྐྱབས་འཇུག་ཞུ་མཁན་འདྲ་བྱུང་ན་ཡང་ཨ་ཏི་ཁ་ཐུག་དམིགས་པ་བྱེད་ཀྱི་ཡིན་ན་གང་ཡང་བྱེད་རྒྱུ་ཡོད་རེད། ད་ཨ་ལས་དམིགས་པ་བྱེད་རྒྱུ་དེ་ག་ལ་ཚེ་བྱེད། ད་དེ་ལས་མང་ང་བྱེད་མི་ཐུབ་ང་ཚོ། ད་ནང་ཆོས་གཅིག་པོ་དེ་ག་ཙམ་གོ་ན་ཡོད་ནི་ད་ཆག་སྒོ་འཇིགས་བྱེད་དེ་ག་རེ་བྱས་འོང་བསམ་དྲན་གྱི་ཡོད་རེད་ཡང་། ད་སང་ཉིན་ནས་ཤ་ར་མ་ར་ཉུང་ཉུང་བཤད་གི་ཡིན། མང་པོ་རང་བཤད་གི་མེད་ཟེར་རོགས་བྱེད། སེམས་ཁྲལ་མ་བྱེད། He's only said that you don't have to worry about this. He will not go into so much details. From tomorrow, he will just briefly explain the points. ད་དམིགས་པ་བྱས་ད་འདི་དེ་རེད། ད་ཁོ་ལ་ཁུངས་དང་ལུང་འདྲ་པོ་དེ་ཤེས་དགོས་རེད། ཡང་ཡིན་བྱུང་ན། ནང་ཆོས་བྱིན་རླབས་ཀྱི་དོན་དག་དེ་ཤེས་དགོས་རེད། ཕྱི་ལོགས་ཀྱི་འཇིག་རྟེན་གྱི་ཁམས་སྣོད་བཅུད་པའི་རི་རབ་འཛམ་བུ་གླིང་དང་བའི་རི་རབ་གླིང་བཞི་གླིང་ཕྲན་དང་བཅས་པ་ཚུར་ཆགས་ཡོང་དུས་རླུང་གི་དཀྱིལ་འཁོར་ནས་ཡར་བྱས་ནས་ཆུ་དང་མེ་དང་ཕྱི་དང་ཡར་ཆགས་ནས་འཇིག་རྟེན་གྱི་ཁམས་བཅུད་ཀྱི་སེམས་ཅན་དང་བཅས་པ་ཆགས་དགོས་རེད། ཕར་འཇིག་འགྲོ་དུས་བསྐལ་པ་མེ་འཇིག་ཆུ་འཇིག་རླུང་འཇིག་བྱས་ནས་ཕར་འཇིག་འགྲོ་དགོས་རེད། དེ་འདྲའི་ནང་བཞིན་ཡིན་ཙང་ད་འདི་སྐྱོན་སྦྱངས་པའི་སྐོར་དེ་ཡིན་ནའི། བྱིན་གྱིས་བརླབས་ཡོང་དུས་ཡར་སྐྱེས་ཡོང་དུས་ཨ་ལི་དང་པོ་རླུང་གི་དཀྱིལ་འཁོར་མེ་ཡི་དཀྱིལ་འཁོར་ཡར་སྐྱེས། འབྱུང་བ་བཞིའི་བྱེད་ལས་ལ་བརྟེན་ནས་བདུད་རྩི་བཟོ། འོ་དེ་འདྲ་དགོས་ཡ་རྒྱུ་མཚན་གཅིག་རེད། ད་ག་ནང་དུ་བདུད་རྩི་ཤ་ལྔ་བདུད་རྩི་ལྔ་གིས་མ་དག་པ་ཕར་སྦྱངས་པའི་སྐོར་དུས་འབྱུང་བ་རླུང་དང་མེ་གི་བྱེད་ལས་ལ་བརྟེན་ནས་ཡར་བསྐོལ་ཁོལ་བཅུག་ཅི་ལྟར་བྱེད་ཡ་གི་བས་སྦྱང་དགོས་ཡ་གི་རྒྱུ་མཚན་གཅིག་དེ་འདྲ་རེད། ད་ཡང་གཅིག་བྱེད་དུས་ནི་རླུང་གི་དཀྱིལ་འཁོར་མེ་ཡི་དཀྱིལ་འཁོར་ཐོད་པ་ཤ་ལྔ་བདུད་རྩི་ལྔ་བཅས་དེ་འདྲ་ཡར་སྐྱེ་ཡ་དེ་གིས་སྒྲུབ་པ་པོ་གི་ལུས་མཚོན་ནས། སྒྲུབ་པ་པོའི་ལུས་དང་ལུས་ཀྱི་རྩ་འཁོར་ཚུར་མཚོན་ནས་མཚོན་དོན་གཅིག་ཡོད་རེད། དེ་ཡང་རྫོགས་རིམ་གྱི་མཚོན་དོན་གཅིག་བསྐྱེད་རིམ་གྱི་མཚོན་དོན་གཅིག་ཡོད་རེད། རྫོགས་རིམ་ལ་མཚོན་ན་ནི་མི་གི་རླུང་དེ་ཡར་གཡོ་ཡོང་བ་དང་། ནང་རྫོགས་རིམ་གྱི་རྟོགས་པ་ཐོག་མ་ཐུར་སེལ་གྱི་རླུང་དེ་ཡར་དབུ་མའི་ནང་ན་ཞུགས་པ་མཚོན། རླུང་གཡོས་ནས་མེ་འབར་བ་དེས་གཏུམ་མོ་མེ་འབར་བ་དེ་མཚོན། མེ་འབར་བ་ལ་བརྟེན་ནས་རྫས་10་པོ་ཞུ་ཡོང་ཡ་དེ་གཏུམ་མོ་མེ་འབར་བ་ལ་བརྟེན་ནས་སྤྱི་བོ་ཧཾ་ཡིག་གི་བདུད་རྩི་མར་ཞུ་ནས་སྙིང་གའི་བར་དུ་མར་ཡོང་ནས་ཡེ་ཤེས་སྐྱེས་པ་མཚོན་དོན། དེ་འདྲ་གི་མཚོན་དོན་བསྐྱེད་རིམ་གྱི་རྫོགས་རིམ་གྱི་ལམ་གྱི་གནད་ཚང་མ་འདི་ལ་མཚོན་དོན་ཡོད་རེད། དེ་རེད་པས་ཅི་ཡོད་པ་ཧ་གོ། ནང་ཆོས་བྱིན་རླབས་དེ་གཟབ་གཟབ་དམིགས་པ་ཡག་པོ་བྱེད་ཀྱི་ཡིན་ན་ཕན་ཡོན་ཆེན་པོ། དེ་བྱིན་གྱིས་བརླབས་ནས་རང་གི་བའི་ཐུགས་སུ་ཁ་ལ་མྱང་གིན་བསྡད་བདུད་རྩི་རིལ་བུ་ཁ་དག་པ་བྱས་པ། བདུད་རྩི་རིལ་བུ་ཟ་ཡག་གི་ཕན་ཡོན་དེ་དེ་རེད། ཡར་ལྷ་ལ་ཕུལ་ནས་མཆོད་པ་གང་ག་ལོ་པའི་ཕྱི་ནང་གསང་བ་ཕྱི་དང་ཕྱི་ནང་གསང་བའི་མཆོད་པ་ཡོད་པས་ན་ནང་གི་མཆོད་པ་དེ་དག་ནང་མཆོད་རེད། གཏོར་མ་ཕུལ་ནས་ནང་མཆོད་ནང་བཞིན་བྱིན་གྱིས་བརླབས། ཚོགས་ཕུལ་ནས་ནང་མཆོད་ནང་བཞིན་བྱིན་གྱིས་བརླབས། ག་རེ་ཡིན་ན་ཁོ་བྱིན་རླབས་ག་བ་ཡིན་ས་འགྲོ་དགོས་མཁན་ཅིག་ཡིན་ཙང་བས་ག་བ་ཡིན་ས་འཁེལ་དགོས་མཁན་གནད་འགག་ཆེ་ཤོས་ཅིག་ཡིན་དུས་འདི་ངེས་པར་དུ་ཡག་པོ་ཞིག་བྱས་ནས་བསམ་བློ་རྒྱས་པོ་ཞིག་གཏོང་དགོས་ཡ་ཅིག་རེད། ད་ཚོད་མ་ངེས་ནས་མ་ངེས་ངེས་ནས་དེ་འདྲས་རེད། གོ་ཚོད་བྱས་ནས་འགྲིག་གི་རེད། ཞེ་དྲག་ཞེ་དྲག་དགོངས་ཐུབ་ཀྱི་མ་རེད། དགོངས་ཀྱི་མེད་འགྲོ། ད་ཨོཾ་ཨཱཿཧཱུྃ་གི་སྦྱང་རྟོགས་སྦར་གསུམ་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། ཨོཾ་ཨཱཿཧཱུྃ་གསུམ་པོ་དེ་སྔགས་ཀྱི་ནང་སྔགས་ཀྱི་རྒྱལ་པོ་རེད་པ་དེ་རེད། དུས་རྒྱུན་སྔགས་ཡན་པ་མ་ཤེས་ན་ཨོཾ་ཨཱཿཧཱུྃ་སྒྲོག་བསྡད་ནས་ཡག་པོ་ཡོད་རེད། ཨོཾ་ཨཱཿཧཱུྃ་རྡོ་རྗེ་གསུམ་གྱི་ས་བོན་རེད། ཁ་གང་ག་མགོ་ལ་ཨོཾ་འདུག་བ། མཐའ་དེ་བ་ཧཱུྃ་འདུག་བ། བྱས་ཙང་ཨོཾ་མགོ་ལ་ཡོད་ན་སྔགས་དེ་ནུས་པ་ཆེན་པོ་ནོར་བུ་འཛིན་པའི་སྔགས། དེ་འདྲ་ཡིན་ཙང་ཨོཾ་ཨཱཿཧཱུྃ་དེ་ཕན་ཡོན་ཆེན་པོ་ཡོད་རེད། ད་འདི་ཨོཾ་གི་ཧཱུྃ་གི་དྲི་གནོད་སྐྱོན་སྦྱང་མཁན་བྱས། ཨཱཿ་གི་བདུད་རྩི་ངོ་རུ་རྟོགས་མཁན་བྱས། ཨོཾ་གི་ཟད་མི་ཤེས་པ་ཡང་སྤེལ་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཧཱུྃ་དེ་ཐུགས་རྡོ་རྗེ་གི་ས་བོན་ཡིན་ཙང་། ཐུགས་རྡོ་རྗེ་དེ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་རེད། ཡེ་ཤེས་དེ་གི་ཉོན་མོངས་པ་དེ་ཤེས་བྱའི་དྲི་མ་པའི་གང་ག་སྤོང་མཁན་དེ་ཁོ་རེད། སྤང་བྱ་གང་ག་ལོ་བདེ་སྟོང་གི་ཡེ་ཤེས་ཀྱིས་སྤང་དགོས་རེད། བྱས་ཙང་ཁོས་མི་མཐུན་པ་ཕྱོགས་སྤོང་བ་ལ་མི་ཐུབ་མཁན་རྩ་ནས་མེད་ཙང་ཁོའི་ཁ་ཐུག་དྲི་གནོད་ཀྱི་སྐྱོན་འཇོག་མཁན་བྱས་པ་རེད། ཨཱཿ་ཡིས་བདུད་རྩི་རྟོགས་པ་བྱེད་ཟེར། བདུད་རྩི་བཟོ་མཁན་ཨཱཿ་ཡིན་དགོས་ཡ་ག་རེ་རེད་ཟེར་ན། ཨཱཿ་དེ་གསུང་རྡོ་རྗེ་འོད་དཔག་མེད་ཀྱི་ས་བོན་རེད། འོད་དཔག་མེད་ཀྱི་ཨ་ལི་མཚན་ཁོ་རང་ལ་བཏགས་ཡིན་ནས་ཨ་མི་དེ་བ་ཟེར། Not this, Amitabha. འོད་དཔག་མེད་ཀྱི་མཚན་ཨ་མི་དེ་བ་ཟེར། No. And it has this name in Sanskrit, Amitabha. ཨ་མི་དེ་བ་རེད། No. ཨ་མི་ཏཱ་བ་མ་རེད། ཁོ་ཚོས་ཨ་མི་ཏཱ་བ་ཟེར་གྱི་རེད། ཁོ་ཚོས་ཏཱ་བ་ག་རེ་ཟེར། ཁོ་ཚོས་ཟེར་ཡ་དེ་ཕར་ལྟ་དགོས་མ་རེད། ཚུར་ལྟ་དགོས་རེད། ཆོས་བཤད་མཁན་ང་རེད། གསུང་མཁན་སངས་རྒྱས་རེད། Actually, we say it Amideva in Tibetan. In Tibetan style, we say it Amideva. ཨ་མི་ཏཱ་བ་ཟེར་འོད་དཔག་མེད་ལྟ་ཞོན་དུ་ཡོད་ཡིན་པ་ན། No, no. He's also making joke. Tava means actually a horse rider. Horse rider is Tava. དེ་བ་ཟེར་དེ་ལྷ་རེད། ལྷ། No. དེ་བ་ལྷ་རེད། ནཱ་ག་ཀླུ་རེད། ཡ་ཆ་གནོད་སྦྱིན་རེད། ར་ཆ་སྲིན་པོ་རེད། Deva is actually a term for, Deva means God or a deity. ཨ་མི་ཟེར་ཡ་དེ་ལ་ག་རེ་ཟེར། མི་རི་ཏ་ཟེར་དུས་ཙང་འཆི་བ་རེད། མ་ར་ཟེར་ནའི་འཆི་བ་རེད། མི་རི་ཏ་ཟེར་ནའི་འཆི་བ་རེད། ཤི་འགྲོ་ཡ་དེ་རེད། And this one said, Mirta. Mirta means actually the death, the state of death. ཨ་དེ་བཀག་པའི་སྒྲ་རེད། དགག་སྒྲ་རེད། And A is Amita, this first syllable A is, it's a negation, it's a type of a word used for negation. མི་རི་ཏ་འཆི་བ་བྱས། ཨ་དགག་སྒྲ་བྱས་དུས་འཆི་བ་མེད་པ་ཟེར་གི་རེད། So what actually the complete meaning of Amideva are means something which is deathless, something immortal, something immortal. No. འཆི་བ་མེད་པ་ཡིན་ཙང་འཆི་བ་མེད་པ་ཚེ་ཡི་བདུད་རྩི་ཟེར་ཡ་དེ་རེད། ཁོ་བདུད་རྩི་ངོ་རུ་རྟོགས་མཁན་དེ། So therefore it's a deathless, it's a state of a deathless. And because this is the syllable which actually the transforms the whole substance in a skull cup into the nectar. ཁོ་རང་ཚོ་ཆོས་ཕར་ལབ་གི་ཡོད་རེད་མ་ཚུར་ལབ་གི་ཡོད་མ་རེད་ཁོ་ཚོ། ཕར་ལབ་པ་ཡིན་ཙང་སྐད་དེ་ཕར་ལབ་དགོས་ཀྱི་རེད་པ། His Holiness said, when he teaches, then he must teach it in the Tibetan style, because it's the things that you do not know. སྔགས་འདོན་དུས་ཨ་མི་དེ་བ་ཧྲཱིཿ་པདྨ་བྷ་ར་ཧཱུྃ། ཨ་མི་དེ་བ་ཧྲཱིཿ་པདྨ་བྷ་ར་ཧཱུྃ། ཨ་མི་དེ་བ་ཧྲཱིཿ་ཟེར་གི་ཡོང་བ་རེད་པ། ད་ནང་བཞིན་དེ་ཟེར་གི་འདུག་དེ་ཚོ་རྗེ་བཙུན་སྒྲོལ་མ་ལས་ཐ་ར་ཟེར་གི་འདུག་ཁ་ཤས་ཀྱིས། ཏཱ་ར་རེད་པ། དེ་དང་ཐ་ར་ཟེར་གི་འདུག་མ་དག་པ་རེད། རྡོ་རྗེ་ལ་ཡིན་ན་བཛྲ་རེད། བཛྲ་ཟེར་མ་བཛྲ་ར་ཟེར་གི་འདུག་བཛྲ་ར་ཟེར་ཡ་དེ་ཡང་མ་དག་པ་རེད། ཕྲད་ནི་འདོན་གཏོང་བ་རེད། བ་ཛ་ར་ཏ་གསུམ་པ་ཕྲད་བཞག་ན་སྔགས་ཚུར་བསྡུ་དགོས་ཡ་ཡོད་མ་རེད། ར་ཏ་ཛ་འོག་ལ་རྒྱག་དགོས་མ་རེད། ར་ར་འགྲེལ་བཅུག་ཞིག་ཆོག་གི་རེད། བཛྲ་ར་ཟེར་ཆོག་གི་རེད། ཡིན་ནའི་ཛ་དང་ཛ་ཟེར་ཡ་དེ་རྒྱ་གར་ལྷོ་ཕྱོགས་དང་སྐད་ལབ་སྟངས་ཁྱད་ཅིག་ཡོད་རེད། རྒྱ་གར་དབུས་ཕྱོགས་པ་ཚོ་ཙ་ཚ་ཛ་ཛ་ཉ་ཟེར་ཡ་དེ་ཐོན་གི་ཡོད་མ་རེད། ཡི་གེ་མང་ཉུང་ཅིག་ཡོད་རེད། His Holiness said actually, many of these words are to great extent རེད། དེ་ད་ཁོ་ཚོ་སྐད་བཟོ་ཚུགས་མ་ཡིན་ཤོག་གང་འདོད་པ་ལབ་ཀྱི་ཤོག mispronounced. ད་ཡིན་ན་མ་དག་ནས་སྔགས་བགྲང་དུས་ཙམ་སྔགས་མ་དག་ནས་སྐྱོན་ཡོད་མ་རེད། དད་པ་ཡག་པོ་བྱས་བགྲང་ན་ནི་བྱིན་རླབས་ཡོང་གི་གཅིག་པ་རེད། སྒོམ་བརྒྱབ་ནས་སྒོམ་དེ་དཔེ་ཆ་ན་ཡོད་པ་སངས་རྒྱས་ཀྱི་གསུང་ཡིན་པ། བརྒྱུད་པ་འབའ་པ་ཆེ་དང་བླ་མ་བརྒྱུད་པ་མང་ཡོང་བས་རང་གི་བླ་མའི་ཞལ་ནས་ཐོས་པ་ཅིག་སྒོམ་དགོས་རེད་ཟེར་རོ་ཅིག་དེ་མེད་ན་ལུང་ཞུ་དགོས་མ་རེད། སོ་སོའི་བློ་གཏོང་འདོད་རེད། Otherwise, as one said, then one doesn't need to receive any teachings. One can simply read the text, the thing that relates to the meditation, and then just do it by himself. ཁ་སང་ངས་པན་ཅང་ལག་ཏུ་སོན་པའི་རྒྱུས་མེད་ཆོས་ཟེར། མ་གཞི། འདི་རེད། ཡི་གེ་རེད། ཡི་གེ་ཡིན་པ། ངས་དེ་ཚོ་བཤད་པ་རྒྱས་པར་ཞུ་བྱུང་བ། ཡིན་ནའི། བླ་མའི་མན་ངག་དང་མཐུན་པ་ཅིག་མ་དགོངས་ན། དཔེ་ཆ་ལ་བླ་མ་བཅོལ་ནས་དགོངས་བཞག་ན། ཨ་ནི་མཇུག་མ་རུ་མ་དུས་གཟུགས་འདུག་ཟེར་ཅན་དེ་ངས་ཤ་ཚ་ཡིན་ཟེར་ཁྱེད་རང་ཚོ་ལ། སངས་རྒྱས་ཀྱི་གསུང་ཆོས་ཕུང་84000་ང་ཚོ་བཤད་ཐུབ་ཀྱི་མ་རེད། ཡོད་མ་རེད། འཛམ་བུ་གླིང་ནང་མཇལ་ཡག་ཡོད་ཀྱི་མ་རེད་དེ། ཡོད་པ་དེ་བཀའ་འགྱུར་པོ་ཏི་100་ཙམ་ཡོད་རེད་ཡ། དེ་སངས་རྒྱས་ཀྱི་གསུང་། པཎྜི་ཏ་ཚོ་གིས་གཏན་ལ་ཕབ། སྐྱོན་ཡོད་མེད་བརྟག་དཔྱད་བྱས། གྲུབ་ཆེན་ཚོ་གིས་སྒོམ་རྒྱག་རྟོགས་པ་རྒྱུད་ལ་སྐྱེས་ནས་པའི་སངས་རྒྱས་གོ་འཕང་ཐོབ། ཨ་ནི་ལོ་ཙཱ་བ་མཚན་ཉིད་དང་ལྡན་པ་གིས་ཚོ་བོད་སྐད་ཐོག་ལ་བསྒྱུར་ནས་པོ་ཏི་100་ལྷག་ཙམ་བཟོས་ཡོད་རེད། བཀའ་འགྱུར་བསྟན་འགྱུར་ཡང་100་ལྷག་ཙམ་ཡོད་རེད། ལྷག་པར་དུ་སྔགས་ཀྱི་སྐོར་ལ་པའི་ཆོས་དཔེ་ཆའི་ནང་ལ་དཔེ་དེ་གབ་དཀྲུག་བྱས་ནས་ཡར་མར་དཀྲུགས་ནས། པའི་འདོན་ཆོག་ཆོག་ཅིག་དང་ལྟ་ཆོག་ཆོག་ཡོད་མ་རེད། དེ་མེད་དགོས་ཡ་དེ་རྩ་བའི་རྒྱུད་ཀྱི་དགོངས་པ་དེ་བཤད་རྒྱུད་ལ་བརྟེན་ནས་བཤད་དགོས། བཤད་རྒྱུད་རྩ་ཤེས་སྦྱར་བ་ཡང་བླ་མའི་མན་ངག་སངས་རྒྱས་རང་གི་མན་ངག་ལ་བརྟེན་ནས་སྦྱར་དགོས་པ་ཡིན་ཙང་། དཔེར་ན་བདེ་མཆོག་གི་རྩ་རྒྱུད་མགོ་ག་གེ་མ་བྱས་གོང་ལ་རྡུལ་ཚོན་གྱི་སྐོར་དེ་ཡོད་རེད། ཨ་ནི་ཡང་ཡོངས་རྫོགས་ཀྱི་གསུང་དུ་བ་ཞིག་སླེབས་སོང་། དེ་ནི་སྒྲུབ་པའི་གནས་སྐོར་དེ་འདྲ་ཡང་མ་དཔེ་དེ་དཀྲུགས་ཡོད་རེད། རྒྱུད་ཚང་མ་དེ་འདྲ་རེད། ཨ་ལས་གཞན་ཕར་བཞག་འདོན་པ་བཏོན་ཡ་ཅིག་ཡིན་ནའི། ང་རང་ཚོ་བསྟན་བཅོས་ཡིན་ནའི་ནི་རེད། ཆོས་རྗེ་གང་སུ་གཏོང་ཡ་ཅིག་ཡིན་ནའི་མགོ་ལ་མངོན་རྟོགས་གཉིས་ཡར་དཀྲུགས་བྱས་ཡོད་རེད། དེ་ནི་སྤྱན་འདྲེན་དང་འདོན་དགོས་ལུགས་དང་མི་དགོས་ལུགས་ཁ་ཤས་ཡར་དཀྲུགས་མར་དཀྲུགས་བྱས་ནས་བྱས་ཡོད་རེད། ཨ་ལས་མགོན་ཁང་བུམ་པ་སྒྲུབ་ཡ་ཅིག་སྤྱི་ཁོག་ལ་ཡ་ཅིག་པའི་ཤོག་གུ་15་ཙམ་ཅིག་མ་གཏོགས་ཡོད་མ་རེད། ཡར་དཀྲུགས་མར་དཀྲུགས་བྱས་ནས་ཕར་བསྒྲིགས་ནས་འདོན་ཤེས་རྒྱུ་དེ་ཁག་པོ་བྱས་ནས་དེ་འདྲ་ཡོད་ཙང་བླ་མའི་མན་ངག་ལ་རག་ལས་པ་ཡིན་ཙང་བླ་མ་ལ་སྐད་ཆ་དྲིས། དེ་འདྲ་བྱེད་དགོས་ཡག་རྒྱུ་མཚན་ཅིག་རེད། དེང་སང་དཔེ་ཆ་དེབ་ནང་ལ་ལྟ་ཤོག་ད་སངས་རྒྱས་ཀྱིས་མ་གསུངས་པཎྜི་ཏས་མ་བསྒྱུར། བླ་མས་མ་གསུངས་པའི་མན་ངག་མང་པོ། སྒོམ་རྒྱག་བསྡད་མཁན་བྲིས་ཡོད་རེད། བྲིས་པའི་རི་མོ་བྲིས་ཡོད་རེད། ཐིག་བཏབ་ཡོད་རེད། བཤད་པ་བརྒྱབ་ཡོད་རེད། ཨ་ད་དེ་འདྲ་མང་པོ་བྱུང་ཙང་ལག་པ་ནི་ལས་སེ་ཡ་ཁྱེད་ལམ་སང་སྒོམ་རྒྱག་དེ་ནི་ག་འདྲའི་ཡོང་གི་མི་འདུག་བ་ཡ། ངས་ཁ་སང་ནས་ཟེར་ཡིན་པ་བྱུང་ཙང་སྨྱོ་མ་ཡོང་རོགས་སྐུ་མཁྱེན། སྨྱོ་ཚར་སོང་ན་ངའི་རྩ་ལ་མ་ཡོང་རོགས་ཟེར་གི་ཡོད་པ། ང་སྨྱོན་པ་ལ་སུན་གི་འདུག་ད། ད་ས་ཆ་ཤོར་སོང་རེད་མ་གཏོགས་གཞན་བོད་ལ་ཨ་ལི་དགེ་ལུགས་ཀྱི་དགོན་པ་སྟོང་ཕྲག་ཙམ་ཡོད་རེད། གཙོ་བོ་སེ་འབྲས་དགེ་གསུམ། སེ་འབྲས་དགེ་གསུམ་ལ་གྲྭ་པ་16%་17་ཅིག་ཡོད་པ་དེ་རེད། འདི་ཚོ་གང་ག་ལོག་གི་ཆུང་ཆུང་ཚོ་གི་དཔེ་ཆ་བསླབ་རྩོད་ཟིན་མཚན་ཉིད་ཅིག་དང་རྟགས་གསལ་དང་བརྡར་ཤ་བཅད། ཨ་ནི་བཀའ་ཆོས་ཞུ། དེ་ནས་མཚམས་བསྙེན་སྒྲུབ་བྱས་སྒོམ་རྒྱབ། དེར་ཅིག་སྨྱོན་པ་མི་ཡོང་། གྲྭ་པ་ཆུང་དུས་དཔེ་ཆ་བསླབ་རྩོད་པ་རྩོད་ཅི་ལ་ཅི་ད་ཁོ་རང་ཚོའི་ལྟོ་འཐུང་འཐུང་མྱོང་གི་རེད་བྱེད་ཡོད་རེད། ཨ་ནི་ཡར་ཙམ་སོང་ནས་དབང་ལུང་མན་ངག་འདྲ་ཞུ། ཨ་ནི་འདོན་པ་སྒྲུབ་པའི་ཆོ་ག་དེ་ཚོ་ནང་ལ་ཕར་གོ་བ་རྒྱབ། ཁྲིད་ཞུ། དབང་ཞུ། ལུང་ཞུ། ཨ་ནི་མཚམས་བསྙེན་སྒྲུབ་བྱས་ལོ་གསུམ་རུ་ཙམ་ཡར་འཛུལ་ནས་བསྡད། འོ་དེ་འདྲ་ཟེར་མཚམས་བསྙེན་སྒྲུབ་བྱེད་ཀྱི་རེད་དེ་མཚམས་བསྡད་ནས་སྨྱོ་ཡོང་བ་ཟེར་ན་སྨྱོན་པ་དོན་ཡོང་ངེས་ཡོད་པའི་མེད་བོད་ལ་མི་ཡོང་། ང་ཡི་སྨྱོན་པ་མང་པོ་ཡོང་ང་སུན་བཅུག་ནས་ད་ང་སྨྱོན་པ་ཁ་ཡི་ཁ་ཡི་ཅི་ཡིན་འདོད་གི་མི་འདུག་རྒྱ་གར་ལ་སྨྱོན་པ་ཡག་པོ་ཅིག་ཡོད། སི་ཏཱ་ལིན་ནས་ཡོང་མཁན་སྨྱོན་པ་ཅིག་མ་སྨྱོ་རོགས་བྱས་ནས་མི་ནི་འདྲས་ཅིག་ཡོད་གོ། ཡང་སྨྱོ་ཡོང་གི་རེད་གོ། ཡང་ངའི་རྩ་རྒྱུག་ཡོང་གི་རེད། སུ་ཁོ་ར་རླུང་བྱས་འགྲོ་སུ་དེ་མ་འགྲོ། ངའི་ཁང་པ་དེ་ན་མ་འགྲོ། ཡང་ཚོམས་ཆེན་ཅིག་ཡོད། ཚོམས་ཆེན་དེ་མ་འགྲོ། ཁོ་རང་སྡོད་ས་ཁང་པ་དེ་ན་འགྲོ་སོང་། ཤག་ཆུང་ཆུང་སྐྱིད་པོ་ཅིག་ཡོད། ཨ་ནི་འགྲོ་ཤོག་ཟེར་དུས་འགྲོ་ས་ཡོད་མ། ཡང་དེ་འཛུལ་བསྡད་རེད། ངའི་གཡོག་པོ་ཚོ་ལ་ཡང་ཁོ་ལ་ཁ་ལག་ཡག་པོ་སྤྲོད་ཤོག་ཟེར། ངའི་རྩ་ལ་ཡང་མ་གཏོང་། ངས་སྐད་ཆ་བཤད་གི་མེད་ཟེར་ཁོ་ལ། ཁོ་རང་མ་འགྲོ་བར་དུ་ཁ་ལག་འཕྲོད་བྱས་པ་རེད། ཞག་པོ་ཅག་ཅུག་ཅིག་བསྡད་སོང་། ཚུར་ཡོང་གི་མི་འདུག་ཤོག་ཡ་མ་ལབ། ཁ་ལག་ཁ་ཐུག་ཁ་ཐུག་སྤྲད་པ་ཡིན། ཉི་མ་གཅིག་ས་རུབ་མ་རུབ་ཅིག་ལ་ཡ། དགོང་དག་དེ་ནས་སྐད་ལོག་ཞེ་དྲག་རྒྱག་གི་འདུག་ངུ་ཅིག་སླེབས་བྱུང་། སྐད་ལོག་ཞེ་དྲག་ཨ་ཡང་ཚ་སུ་འདྲ་ཅིག་སླེབས་པ་ཡིན་ན་བསམ། ཁོ་ལ་ལྟོས་བྱས་པ་ཡིན། ཁོ་རེད། ཁོ་ག་རེ་བྱས་འདུག་འདུག་ལྟ་དུས། ཁོ་སྡོད་མ་ཚུགས་རྐྱང་རྐྱང་འགྲོ་ཁ་བྱས་པ་འདུག་དེ་ནས་ཡར་འགྲོ་ཡ་གི་ཟམ་པ་ཅིག་ཡོད་རེད། ཆུ་ཆུང་ཆུང་ཅིག་ཟམ་པ་ཁ་ཐུག་པ་ཅིག་སླེབས་དུས་ཅིག་སླེབས་འོང་འདྲ། ཁོ་རང་ག་སང་ན་ཁོ་ལ་གནོད་སྐྱེལ་མཁན་དེ་མཐོང་བ་ཡིན་པ་རེད། དེ་ཡོང་གི་ཡིན། དེ་ཨ་ཡིན་རྒྱ་གར་འདྲ་ཅིག་གིས་ད་ཁོ་ཆུ་ཚོད་འཕྲོག་ཡ་མེད་འགྲོ་བསམ་གི། ངས་ནི་ཅིག་སླེབས་བྱུང་ཟེར། ཁོ་བྲོས་ཡོང་ཁ་མ་ལོག་བྲོས་ཡོང་ཙང་དེ་ནི་ཞལ་ནས་བྲོས་འོང་དུས་རེད། པུས་མོ་གཉིས་ཀ་ཡ་དམར་སོ་ཤང་དང་འདི་པ་ཡ་དམར་སོ་ཤང་འདི་པ་དམར་སོ་ཤང་གདོང་པ་དམར་སོ་ཤང་དེ་ བརྡབས་ནས་རྨ་ཆེན་པོ་བཟོ་ཤག་དེ་ནས་འོ་ངུ་གི་ངུ་གི་ལ་ཡོང་དགོས་དྲག་དེ་ནས་ཧང་གོ་ནི་ཡ་གཅིག་ཡིན་ན་གཉིས་ཆ་བརླག་པ་ཡིན་ན་གཅིག་གཡུག་ཚར་ཤག་དེ་ཡོང་དེ་ཁོ་ལ་སུ་རེད་ལྟ་འགྲོ་ཤོག་ཟེར་ཁོ་རེད་ཡང་ཨ་ཁྱོད་ག་པར་ཕྱིན་པ་ཟེར་དུས་དེ་ནས་ཅམ་ཅམ་འགྲོ་བ་ཡིན། ཁོ་ལ་གནོད་བྱེད་མཁན་དེ་སླེབས་བྱུང་། ཨ་ནི་བྲོས་ཡོང་བ་ཡིན་མ་བྲོས་མ་ཐག་རེད་པ་རེད། དེ་འདྲས་བྱུང་ད་མི་ནག་ལྡབ་གཅིག་མ་བཟོ་ཚར་དུས་ཚོགས་གཏམ་གཏོང་རྒྱུ་ག་ཡོད་ཕར་ཁྲིད་ཡང་གཅིག་ལ། དེ་དབྱིན་ཇི་ལུང་པ་འདི་ཡིན་པ་ཨ་མ་བྱོས། ཁོ་ཚོས་རོགས་བྱས་ཆུ་ཅིག་ཁྱེར་ཆུ་ཚ་པོ་བཟོ། དེ་བ་བ་བཀྲུས་རྨ་ཚོ་བཀྲུས་རྨ་དཀྲིས་བྱས་གཡོག་ཡག་པོ་རྒྱུགས་ནས་བཞག་སང་ཉིན་ངས་བོད་པའི་སྨན་པ་ཅིག་སྐད་གཏོང་ལྟ་བཅུག་ཨ་ནི་ཞག་པོ། ཨ་བོ་འདི་ཞག་པོ་15་16་མ་འདྲ་ཡིན་མི་འདྲའོ། གཞན་པ་ལྟོགས་དྲགས་སོང་། ཉི་མ་གཅིག་ཁོ་ངའི་རྩར་སླེབས་སོང་། ད་ང་འདི་ལྕགས་ཤ་ཡིན་འདྲ་ས་རུས་པ་འདི། རུས་པ་འདི་ལྕགས་ཡོད་མ་རེད། ལྕགས་ནི་ཤི་གི་རེད་ཅེས་པ་ཡིན། ཡང་ང་ཚོ་སྨན་པ་འདི་སྐད་གཏོང་ལྕགས་ཡོད་མ་རེད། གློ་བར་ནང་ལ་ནག་པོ་གཅིག་འདུག་ནག་པོ་འདི་ཁྲག་རེད་ཟེར་སོང་། ཟླ་བ་གཅིག་ཡོད་ཚད་རེད་རེད། ཁོས་ཆོས་ཁས་ལེན་རོགས་མི་བྱས་ནས། ཨ་ནི་དྲག་པ་རེད། དྲག་ནི་ཉི་མ་གཅིག་ཡང་ཚུར་སླེབས་སོང་། ད་ང་ནང་པའི་ཆོས་བྱེད་ཀྱི་ཡིན་ས། ནང་པའི་ཆོས་བྱེད་ཀྱི་ཡིན་ང་ལབ་རོགས་གྱིས། སྐྱབས་འགྲོ་བྱེད་ཀྱི་ཡིན་ལབ་རོགས་གྱིས་ས། ཁྱོད་སྐུ་མཁྱེན་ཡར་བྱུང་ཁྱོད་ལ་ཆོས་བྱེད་རོགས་ཟེར་མཁན་སུ་བྱུང་བྱེད་མི་དགོས་ཟིན་ད། ཆོས་བྱེད་མི་དགོས་སྐྱིད་པོ་སྡོད་ད། ལྟོ་ཆས་ག་རེ་ཟ་སྙིང་འདོད་ན་སྤྲད་དགོས། ཨ་ནི་ཁྱོད་རང་འགྲོ་སྙིང་འདོད་ན་འགྲོ་ཤོག་ཟེར་ན་མེད་ང་ཆོས་བྱེད་ཀྱི་ཡིན་ད། ང་ཅིག་མཐོང་བསྡད་ཀྱི་ཡོད། ཨ་མཆོག་ནས་བཤད་མཁན་ཡོད། ཁྱེད་རང་ཁང་པ་དེ་ནས་བསྡད་དུས་མིག་གིས་མཐོང་གི་མི་འདུག་བཤད་མཁན་དེ་མི་འདུག་རྒྱལ་སྒོ་དེ་ཕ་གི་ཕྱི་ལོགས་དེ་ཐོན་འགྲོ་དུས་ཡང་དེ་མཐོང་ཡོང་གི་འདུག་བཤད་ཡོང་གི་འདུག་ད་ཁྱོད་ཕན་གི་འདུག་ཁྱོད་རང་གྲལ་བསྡད་ན་ལབ་རུང་ངས་གཞི་ནས་སྐྱབས་འགྲོ་ཉུང་ཉུང་ཅིག་ལབ། མང་པོ་ལབ་ལོང་མ་བྱུང་། ཁྱོད་ནི་ཟླ་བ་གཉིས་ཙམ་བསྡད་པ་ཡོད་དེ། སྐྱབས་འགྲོ་ཐེབས་ཆག་ཅིག་ལབ་ནས་ཁོ་འདོན་མ་འདོན་ཤེས་དུ་ཅིག་བཟོ། ཨ་ནི་རྦད་དེ་སང་སང་རེད། ཁོ་ར་སང་དྲག་བྱུང་སོང་། དེ་ནས་འགྲོ་སོང་འགྲོ་གི་ཡིན་ས། འགྲོ་གི་ཡིན་ན་ཁྱོད་སྐྱབས་འགྲོ་ད་དུང་ཕྱེད་ཀ་ཤེས་ཡོད་མ་རེད། ཏོག་ཙམ་ལས་ཤེས་ཡོད་མ་རེད། ཕ་རན་སི་ལ་དགེ་བཤེས་འདི་འདྲ་ཅིག་ཡོད་རེད། དགེ་བཤེས་ཁ་ཤས་མིང་བྲིས་ནས་དེ་འོ་དེ་ཚོ་ལ་སྐད་ཆ་དྲིས་སོང་། བཏང་བཞག་པས་ད་ག་བ་ག་བ་ཁ་ཤས་དྲག་འདུག་ཟིག་ས་དང་ཟ་དེ་ག་བ་ཡོད་ན་ཧ་གོ་མ་བྱུང་། འོ་དེ་འདྲ་བྱེད་ཀྱི་འདུག་དེ་ཚོ་དྲག་ཤག་ས། And she's feeling much better now. ཚུར་ཡོང་དུས་དགེ་བཤེས་ཚོ་ལ་གཏུག་དགོས་བྱུང་མེད་པ་འདྲ། ཁོ་ར་དྲག་པ་འདྲ། ད་ཁོས་སྐྱབས་འགྲོ་ཅིག་ག་ཅིག་ལོག་འདྲ། Actually, she did not have to contact this Geshe because she's feeling much better than before. འོ་དེ་འདྲའི་བྱུང་རེད། ད་ད་རིང་ཅིག་སླེབས་བྱུང་། དེ་ཁྱེད་རང་ཚོས་ཤེས་དགོས་རེད། འདི་པ་གི་མི་རེད། Rinpoche says that you should know that today there came somebody to Rinpoche who was also not very, very sound mentally. དགེ་བཤེས་བཟོད་པ་གི་གྲོགས་པོ་ཡིན་ས། ས་ལོ། ཅ་ཏིང་གཅིག་ཐུག་ཟེར་ན། ཅ་ཏིང་གཅིག་ཐུག་ཟེར་བས། ངོ་གྲོགས་པོ་ཡིན་ས་ར་དང་པོ་ཁོ། This man told Rinpoche that he had met Geshe Sopa and is a friend of Geshe Sopa. ཁོས་དང་པོ་རྒྱ་མི་གི་སྒོམ་བརྒྱབ་པ་ཡིན་ས། རྒྱ་ནག་གི་སྒོམ། གཉིས་པ་ག་རེ་ཟ་ཧིན་དུ་གི་སྒོམ་བརྒྱབ། This man told Rinpoche that he had done some sort of meditations coming from China, and then after that he also did meditations coming from India. ད་ང་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་བསམ་པས། ཕྱག་རྒྱ་ཆེ་ཁོ་ལ་ལག་པ་གི་ཞེ་དྲག་བྱེད་ཀྱི་འདུག་ག་རེ་ག་རེ་བྱུང་ཡིན་མི་ཤེས་ཅིག་བྱས་ཀྱི་འདུག་ད་ང་གསོད་འགྲོ་བྱེད་ཀྱི་འདུག་ང་གསོད་ས་རེད་ས། ཁྱོད་སྒོམ་སུས་ཙང་བསླབ་པ་བྱས་པ་ཡིན། དགེ་རྒན་སུ་ཡིན་བླ་མ་སུ་ཡིན་ཟེར། བླ་མ་མེད་ས། སུས་ཙང་བསླབ་པ་ཟེར། སུས་ཙང་མ་བསླབ་ས། འོ་དེ་ལབ་རོགས་གྱིས་ད། དགེ་བཤེས་ང་སྐྱབས་འགྲོ་རེ་ཅིག་ལབ་ནས་མདོག་མདོག་བྱེད་ཀྱི་དེ་ངས་མ་ལབ། ཁོ་བླ་མ་མེད་མཁན་དེ་རེད། བླ་མ་མི་དགོས་མཁན། ཨ་ནི་ཁྱོད་ག་འདྲ་སེ་སྒོམ་ཤེས་བྱུང་བྱས་པས་ནི། དཔེ་ཆ་དེབ་འཁྱེར་ཡོང་ནས་ལྟ་བ་ཡིན་ས། དེབ་ཀློག་པ་ཡིན་ས། དེབ་ཞེ་དྲག་ཀློག་པ་ཡིན། ང་དེབ་མང་པོ་ཀློག་དེབ་ནང་ཡོད་པ་དེ་སྒོམ་པ་ཡིན་ས། སྒོམ་པ་ཡིན། ད་ནི་དཔེ་ཞེ་དྲག་ཅིག་ཁོ་ང་གསོད་ས་རེད་ཅིག་ཡོང་གི་འདུག་ང་གསོད་འགྲོ་བྱེད་ཀྱི་འདུག་ས། ཁ་ལས་ཁ་བོ་ཤོན་ད་གང་ཞིག་ངས་ཁྱོད་ར་དེབ་ཀྱི་ནང་གི་དེ་ཧ་མ་གོ། བླ་མ་མེད་པའི་ཆོས་ཀྱི་ཕན་ནི་ཐོགས་མ་རེད། དེབ་ནང་ལ་ཡོད་ནས་དེབ་དེ་རྩོམ་མཁན་སུ་རེད། ཁུངས་ག་པར་གཏུགས་འདུག་ཆོས་རྣམ་དག་ཨེ་རེད་མ་རེད་མིག་ལྟ། ཨ་ནི་གཅིག་རྩ་ལ་རྒྱུན་ཡོད་མཁན་ཅིག་ལ་བསླབ་དགོས་རེད། ལུང་དང་ཁྲིད་ཟེར་མཁན་དགོས་རེད། དེ་འདྲ་མ་བྱུང་ན་ད་ག་ཚོད་དཔེ་ཆ་ནང་བཀླགས་ན་སྡུག་རུ་འགྲོ་གི་རེད། ད་ཁྱོད་རང་དེ་ལས། སྒོམ་མ་བརྒྱབ་ན་ཡག་གི་རེད། དགེ་བཤེས་བཟོད་པ་ལ་སྐད་ཆ་དྲིས་ཤོག་ཁྱོད་རང་བཟོད་པ་ངོ་ཤེས་ཀྱི་ཡོད་ན་ང་བྲེལ་བ་ཚ་པོ་རེད། ཞེ་པོ་སྡོད་གི་མ་རེད། འདིར་མ་ཡོང་རོགས་བྱས་པ་ཡིན། བྱེད་རེས་སོང་ཙང་ཁྱོད་ཚོ་ཡང་མི་དགོངས་དགུ་དགོངས་མ་དགོངས་མ་གཏོགས་སྨྱོ་ཡོང་བཞིན་ཁག་པོ་འདུག། So Rinpoche is saying that you should be very careful not to meditate so many different things. Otherwise, also that you might be in same situation. ང་རང་ཚོ་ཡིན་ན། བདེ་མཆོག་གི་ལུས་དཀྱིལ་དེ་ཡག་པོ་བཏོན་ལས་རུང་གཏོང་ཚར་ནས་སྙིང་ག་རང་ལ་སྒོམ་ཆོག་གི་རེད། དེ་མིན་ལ་སྙིང་ག་ལ་ཞེ་པོ་མ་སྒོམ་པ་བྱས། ལྟེ་བ་དང་ཡས་མས་ལ་སྒོམ་པ་མ་གཏོགས་སྙིང་ག་ལ་མོས་པ་བྱས་པ་མ་གཏོགས་ཞེ་པོ་སྒོམ་པ་མ་རེད། དང་པོ་སྲོག་རླུང་བྱེད་ཀྱི་རེད། དེ་འདྲའི་སོང་ཙང་ག་འདྲ་ཡིན་མི་ཤེས། ལྷག་པར་དུ་བླ་མའི་མན་ངག་མེད་པ་ཅིག་དེ་འདྲ་སྒོམ་གྱི་བསྡད་ན་ནི་ཁུངས་ལུང་ག་འདི་ལ་མེད་ཕྱི་མ་ལ་མི་ཕན། དཀའ་ལས་ཁག་རུ་རེད། སྨྱོ་མྱོང་ཕྱིན་ཆད་ལ་ང་ཁ་ཡ་བྱེད་ཀྱི་མེད་ཡང་། བླ་མ་ཉམས་མྱོང་ཅན་གྱི་མན་ངག་ཡིན་ན་ནི། རེད། ཁྱད་མཚར་ཡོད་རེད། གཅིག་གིས་སྒོམ་རྒྱག་སྒོམ་རྒྱག་མ་ཤེས་པ་བྱས། དབང་པོ་རྟུལ་པོ་རེད། ངན་མ་རེད། མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ཡིན་པ་ཡོད། སྒོམ་རྒྱག་མ་ཤེས་པ་བྱས་ན་ཁྱོད་བ་ཕྱུགས་འཚོ་འགྲོ་དུས་བ་ཕྱུགས་ཡག་པོ་ཤེས་ཀྱི་འདུག་བས། བ་ཕྱུགས་ངན་པའི་མི་བ་ཕྱུགས་འཚོ་མཁན་ཡིན་ཡག་པོ་དྲན་གྱི་འདུག་ཨ་ནི་ཁྱོད་རང་བ་ཕྱུགས་ར་སྐོར་གཞུང་སྒོ་ལ་ཡོད་བསམ་སྒོམ། ཁྱོད་རང་སྒོ་ལ་ར་སྐོར་སྒོམ་འདི་ཞུགས་སོང་། ཁོ་རང་བྲག་ཕུག་དེ་ར་སྐོར་སྒོམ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 ་བྱས་ནས་ཁོ་མི་ཞེ་པོ་ཅིག་ཡག་པོ་སྒོམ་པ་འདྲ། བར་དུ་ཅིག་ལ་ར་སྐོར་ཐོག་བརྒྱབ་ནས་མར་དོན་ཡོང་དུས། བ་སྒོང་སྒོར་མ་ཡོང་ས་མ་རག་པ་བྱས། དེ་འདྲ་བྱས་ནས་ཞི་གནས་འགྲོ། དེ་ནི་ཁོ་ཆོས་སྒྱུ་མ་མཁས་པ་བས་གྲུབ་པའི་དབང་ཕྱུག་ཆགས་པ་རེད། བླ་མའི་མན་ངག་ལ་གོ་ལོག་ཐེབས་ནས་སྒོམ་བཞག་ནས་བླ་མའི་མན་ངག་ཡིན་པ་བྱས་ནས་དད་པ་བྱས་ཏེ་བྱིན་རླབས་ཡོང་གི་ཡོད་རེད། དེ་གསུངས་ནས། His Holiness said that even if that one does a mistake in the instruction that one receives from the master, but that mistake will not be any source of sufferings, trouble, but it will be actually a source of blessing for one's blessing. ཡང་སྔས་མ་བླ་མ་ང་འདྲ་བོ་ཅིག་ལ་སློབ་མ་དབང་པོ་རྟུལ་པོ་ཅིག་ཡོད་རེད། མགོ་དམར་པོ་ཅིག་བླ་མ་མགོ་དམར་པོ་རེད། ཨ་ནི་བླ་མའི་རྣལ་འབྱོར་སྒོམ་དགོས་རེད་ཟེར། བླ་མ་ལྷ་ཇི་ལྟར་སྒོམ་མ་ཤེས་པ། ང་ཁྱོད་རང་མགོ་ལ་སྒོམ་ཤོག་གསུངས་པ་ཡིན་པ་རེད། Rinpoche said at one time there was a teacher who must be like Rinpoche himself, with not very much hair, and he told his disciple to visualize him on his head. ཁོས་བླ་མ་ཁོ་རང་མགོ་ལ་སྒོམ་ཤོག་ཟེར་ཡ་དེ་གོ་ལོག་ཐེབས། ཁོ་རང་བླ་མའི་མགོ་ལ་སྒོམ་ཤོག་ཟེར་ཡ་ཅིག་གོ། ཕར་ཕྱིན་ནས་ཁོ་རང་བླ་མའི་མགོ་ལ་སྒོམ། བླ་མ་དབུ་སྐྲ་མ་ཡིན་པ་དམར་པོ་ཡིན་ཙང་རི་དྭགས་ཤོར་ནས་རྩ་ནས་བསྡད་རུང་མ་བྱེད་བྱས་བདེ་པོ་མ་བྱུང་བ་རེད། So this person actually misunderstood that completely, and so instead of visualizing the guru on his head, he tried to visualize himself on top of the head of the guru. And so he got, every time that he got slipped off because it's so smooth. ཡིན་ནའི་ཁོ་དད་པ་ཅིག་སྒོམ་པ་ཡིན་ན་བྱིན་རླབས་འཇུག་པ་རེད། བསམ་པ་ཡག་རུ་ཕྱིན། ཉོན་མོངས་ཆུང་རུ་ཕྱིན་པ་རེད། ཨ་ནི་བླ་མའི་སྐུ་མདུན་ཡང་བསྐྱར་བཅར། ད་ག་རེ་ཡིན་ན་ང་སྒོམ་དུས་ཁག་པོ་ཅིག་འདུག་ཤོད་རེད། ག་རེ་བྱས་སོང་། ད་རིན་པོ་ཆེ་དབུ་དམར་པོ་ཡིན་ཙང་ང་རྩ་ནས་བསྡད་ས་རག་གི་མི་འདུག་ཟག་འགྲོ་གི་འདུག་ཟེར། ད་འགྲིག་ག་ཁྱེད་རང་དེ་ག་ཚོད་འགྲིག་ཤག་ད་ཡག་པོ་བྱུང་ཤག་ད་ཁྱེད་རང་ཟག་བདེ་པོ་མི་འདུག་ན། ད་ང་ཁྱེད་རང་མགོ་ལ་ཕར་སྒོམ་ཤོག་ཨ་སོང་། དེ་ནས་གཞི་ནས་ཧ་ལོ་བ་རེད། མ་སོང་བ་རེད། Rinpoche said དེ་ཡག་པོ་བྱུང་བ་རེད། That person had a very strong faith in his guru, so therefore it didn't make much matter. ད་ང་རང་ཚོ་སྒོམ་བྱས་ལྷ་སྒོམ་བྱས་བསྐྱེད་རྫོགས་ཇི་ལྟར་མ་སྒོམ་ནས་ཁ་ཤས་ཁ་འདོན་བྱས་ནས་པའི་འདོད་པ་འདོན་སྔགས་བགྲངས་ནས་སྔགས་སྔགས་ཏོག་ཏོག་བྱས་ཕན་པ་ཆེན་པོ་དེ་འདྲ་ཡོད་རེད་དང་། འོ་ད་དེ་འདྲ་ལས་སྔགས་ནང་ནས་དད་པ་ཡོད་ནས་འགྲིག་གི་ཡོད་རེད། གཅིག་གིས་བླ་མའི་སྐུ་མདུན་ལ་ཕྱིན་ང་མན་ངག་ཅིག་སྔགས་ཅིག་ལབ་རོགས་གནང་ཟེར་དུས་བླ་མ་ཐུགས་བྲེལ་ཚ་པོ་བྱས། ཏོག་ཙམ་སྐྱོ་གི་མེད་རེད། ཨ་ནི་ཁོ་དེ་ནས་ང་མན་ངག་གནང་རོགས་གནང་ཙང་མ་རི་ལ་འཛག་བྱས་པ་རེད། མ་རྒྱུག་བྱས་པ་རེད་ད། ཡ་མ་རི་ལ་འཛག་དེ་སྔགས་ཡིན་པ་རེད་བསམ། ལབ་པ་འདི་བྱས་ཕྱག་རྒྱ་ཡིན་པ་རེད་བསམ། ཁོས་འོ་དེ་ཕར་ཕྱིན་ཁོ་རང་སྒྲུབ་ཁང་ནང་འཛུལ་མ་རི་ལ་འཛག་མ་རི་ལ་འཛག་མ་རི་ལ་འགྲོ་འོ་དེ་འདོན་བསྡད་པ་རེད། རྗེས་མ་ཁོ་ཧ་ཅང་གི་བའི་ནུས་པ་ཆེན་པོ། ནད་པ་ལ་ཕན་པོ་གནོད་པ་ལ་ཕན་པོ་ཁོས་མ་རི་ལ་འཛག་གི། And finally, it had ལུགས་བྱས་པ་རེད། མ་རྒྱུགས། ད་མ་རི་ལ་འཛག་བྱས་པ། བྱས་ཙང་ཁོས་མ་རི་ལ་འཛག་དེ་སྔགས་ཡིན་པ་རེད་བསམ། ཉིན་རེ་བྱས་ཡ་དེ་ཕྱག་རྒྱ་ཡིན་པ་རེད་བསམ། ད་ཁོས་སྔགས་བགྲང་ཕྱག་རྒྱ་བྱས་མ་རི་ལ་འཛག་བགྲང་བསྡད་པ་རེད། Actually, it meant ནད་པ་གནོད་སྦྱིན་འདྲ་བོ་དེ་འདྲ་ལ་མ་རི་ལ་འཛག་ཟེར་དུས་ཕན་འགྲོ་གི་ཡོད་རེད། འདི་བ་འདི་ན་གི་ཡོད་ཀྱི་རེད་བ། འབུ་རུ་ན་མཁན་ཡོད་ཀྱི་རེད་བ། ལྷ་འབྲུག་འབའ་ས། ཡོད་རེད་བ། ལུང་པ་ཁོ་ར་ད་སུ་ཡོད་རེད། ལྷ་འབྲུག་ན་ད། ལྷ་འབྲུག་འབུ་རུ་སྐྱེ་དུས་མིད་པ་ནང་ལ་འབུ་རུ་སྐྱེ་དུས་མིད་པ་ནང་པའི་ཚ་ཤ་ཅིག་མིག་ལ་འབུ་རུ་སྐྱེ་མིག་ལ་སྐྱོན་བྱས་ཡོང་བ། འདི་བ་ཡོད་རེད་བ། ཡོད་ཀྱི་རེད། ང་ཚོ་བོད་ལ་རེད། ཡིན་འགྲོ་རེད། བླ་མ་གཅིག་ལ་ཡ། ཡང་མཆོད་གནས་འདྲ་པོ་དེ་ག་མི་སྐྱ་གཅིག་རེད། ང་སྔགས་ཅིག་འདོན་སྙིང་འདོད་གི་སྔགས་བསླབ་རོགས་གནང་ཞུ་འགྲོ་རེད། ཁོ་རང་འབའ་ཚག་རེད། སྣ་ཁུག་དང་གང་ག་པའི་མཁལ་མ་འབུ་རུ་སྡུག་པོ་ན་ནི་འབའ་ཚག་ཡིན་པ་རེད། འབའ་ཚག་ག་ཟེར་གི་རེད། ཚིག་དྲན་མ་སོང་། གནང་སོང་། གནང་སོང་། འོ་དེ་གསུངས་དང་། ད་ཐེངས་མགོ་དེ་དྲན་མ་སོང་ལ་ཞུ་བ། གསུམ་པོ་ཟེར་བ། བོད་ལ་རེད། བོད་ལ་རེད། བོད་ལ་མི་གཅིག་སྣ་ཁུག་ཅིག་འབའ་ཚག་བྱས་ནས། ཁ་དང་འབའ་ཚག་སྣ་ཁུག་འབའ་ཚག་ཅིག་གིས་བླ་མ་གཅིག་སྐུ་མདུན། བླ་མ་སྤྲུལ་པའི་སྐུ་རེད། སྤྲུལ་པའི་སྐུ་ཅིག་ང་སྔགས་བགྲང་གི་ཡ། ང་སྔགས་ཅིག་བགྲང་སྙིང་འདོད་གི། སྔགས་བསླབ་རོགས་གྱིས་བྱས་པ་རེད། འོ་དེ་གསུངས། ཡང་བླ་མས་ཁ་དང་སྣ་ནི་ར་ཤ་འདྲ་ལབ་པ་རེད། ཁ་དང་སྣ་འབའ་ཚག་ར་ཤ་ཁྲི་ལྔ་ནང་བཞིན་རེད་ཅག་ར་ཤ་ཁྲི་ལྔ་འབའ་ཚག་ཡོང་བ། དེ་འདྲ་པོ་ཅིག་འདུག་བསམ་ནས་རྩེད་མོ་རྩེས་ནས་ཁ་དང་སྣ་ནི་ར་ཤ་འདྲ་ལབ་པ་རེད། ཁོ་ཡང་དངོས་གནས་ཡིན་པ་རེད་བསམ། ཁོ་གང་རེད། ཁ་དང་སྣ་ནི་ར་ཤ་འདྲ་ཤ་སྟག་བགྲངས་བསྡད་ནས་ཁོ་ཡང་སྔགས་རྒྱག་ནས་ཕན་པ་ཆེན་པོ་བྱུང་བ་རེད། ཁོས་རང་ཁ་དང་སྣ་ནི་ར་ཤ་འདྲ་བགྲང་བགྲང་བྱས་ཏེ་ཕན་པོ་ཞེ་དྲག་ཡོད་རེད། བླ་མ་ལབ་མཁན་སྤྲུལ་པའི་སྐུ་ཡང་ལྷ་འབྲུག་སྨྱོན་པ་རེད། མཇུག་མ་སྨྱོན་ནས་མིད་པའི་ནང་ལ་འབུ་རུ་སྐྱེས་ནས། ཨ་ནི་མགུལ་ལ་འགག་ནས་སྨྱོ་ཞིག་བྱུང་། ཨ་ནི་ཕྱི་རྒྱལ་ནས་ཞབས་ཕྱི་ཚུགས་ཀྱི་དུ་བ་སྔགས་རྒྱག་མཁན་ཡག་པོ་ཅིག་འདུག་ཟེར་སྐད་བཏང་ནས་ཁོ་སྐད་བཏང་ཡོང་། ཁོ་ཚུར་ཡོང་བླ་མ་ལ་སྔགས་རྒྱག་གྲབས་བྱས་དུས་ཁོས་ཡང་ཁ་དང་སྣ་ནི་ར་ཤ་འདྲ། ཁ་དང་སྣ་ནི་ར་ཤ་འདྲ་སྔགས་བགྲངས་པ་རེད་ཅེས། བླ་མ་བཞད་མོ་ཤོར། སྐོང་མ་ཐུབ་པ་གད་མོ་ཤུགས་དྲག་ཤོར་ཙང་འབུ་རུ་དེ་བཏོན་ནས་ཕན་པ་རེད། སྔགས་རྒྱག་དགོས་མ་བྱུང་བ་རེད། དེ་འདྲའི་རེད། བྱས་ཙང་ཡང་དེ་འདྲའི་གི་བའི་སྔགས་དག་མ་དག་དད་པ་ཡོད་ན། ག་རེ་བྱས་ནས་ཐུན་མོང་གི་དངོས་གྲུབ་ཚུར་འགྲོ་གི་ཡོད་རེད། ཕན་པ་ཡོང་གི་ཡོད་རེད། མཆོག་དངོས་གྲུབ་ད་བསྐྱེད་རིམ་རྫོགས་རིམ་གྱི་རྟོགས་པ་རྒྱུད་ལ་སྐྱེ་ཡག་ལ་ནི་མ་ནོར་ཞིག་དགོས་ཀྱི་རེད་བ། དེ་འདྲ་ཡིན་ཙང་བླ་མ་ལ་དཔེ་ཅིག་བླ་མའི་གདམས་ངག་མེད་པའི་ཅི་ཡོང་གང་ཡོང་འདྲ་པོ་བྱེད་ཡག་ཅིག་ཡོད། ད་རིང་སང་ཉིན་དེ་བས་ཀྱང་དཔེ་ཆ་བཙོང་སྙིང་འདོད་ནས་འདྲ་མི་འདྲ་བཟོ་སྐྱག་རྫུན་བཤད། ཡིན་ཚེ་མེད་ཚེ་དེ་རིང་དཔེ་དེབ་བཟུམ་བཙོང་མཁན་མང་པོ་ཡོད་རེད། བྱས་ཙང་ཁྱེད་རང་ཚོ་མགོ་འཁོར་མ་བསྡད་རོགས་གྱིས། དེ་འདྲའི་ཟེར་ནས་མན་ངག་མི་ལག་ཏུ་བླང་ཆོག་ཞུ་དཔེ་ཆ་འདི་ཚོ་ཡོད་རེད། མ་གཞི་པར་བཏབ་བཞག་ཁོང་ཚོ་དེ་འཇིགས་བྱེད་ཞེ་དྲག་ཡག་པོ་བཏབ་བཞག་འདུག་བ། དེ་འདྲ་ཡིན་ཙང་། དེ་འདྲའི་དཔེ་ཉུང་དེ་འདྲའི་ལག་ལེན་བྱེད་ཀྱི་ཡོད་མ་རེད་དེ། བྱས་པ་ཡིན་ན་མཇུག་མ་གྲ་མ་འགྲིག་དུས་ཡང་ང་ཚོ་ཁ་ད་ང་ད་མགྱོགས་པོ་ཤི་འགྲོ་གི་རེད་དེ། ཁ་ཡ་བྱེད་མཁན་རག་མི་ཡོང་ཟེར་ལབ་རོགས་གྱིས། ད་མཇུག་ལ་ཕ་ཡ་མེ་ཏ་ཀ་འདྲ་འཇིགས་བྱེད་འདྲ་སུ་འདོན་གྱི་ཡིན་ནའི་སོ་སོའི་ཉམས་ལེན་བྱས་ནང་ཆོས་ཅིག་དགོས་རེད། ནང་ཆོས་བླུག་ས་ཡིན་གཅིག་མིན་གཅིག་ནི་འདྲེ་དགོས་ཀྱི་མ་རེད། ཅིག་ཞེ་སྡང་ཁ་ཆོས་བཙན་པོ་འདྲ་པོ་ཡོད་ན་དེ་འདྲས་བླུག་ཆོག་གི་རེད། ནང་ཆོས་དེ་སྒྲུབ་གཞི་ཅིག་དགོས་པ་རེད། རྡོ་རྗེ་དྲིལ་བུ་ཅིག་བྱུང་ན་དགོས་པ་རེད། གཞན་པ་རི་མོ་བྲིས་པ་གིས་འགྲིག་གི་ཡོད་རེད་གསུངས་རེད། ད་ཡང་ནང་ཆོས་དེ་ལ་དུ་བ་ཟ་གི་རེད། གཏོར་མ་བྱིན་རླབས་ནང་མཆོད་བྱིན་རླབས་གང་ག་གཅིག་པ་རེད་པ། གཅིག་པ་ཡིན་ཙང་ད་གཏོར་མ་ཡང་ཙོག་ཙོག་བཟོ། ཡང་བག་ལེབ་འདྲ་ཤིང་ཏོག་འདྲ་པོ་གང་དྲག་དྲག་རེད་དེ། ཕར་ནང་མཆོད་བྱིན་གྱིས་བརླབས་དུས་པའི་ཁུ་བ་བྱས། འཐུང་ཡག་མ་འདུག་ཟ་ཡག་རྩ་ནས་ཕུལ་རྒྱུ་མི་འདུག་ག་འདྲ་བྱས་ཡོང་ཟ་ལོ་མ་བདེ་ཡོད་ཤེས་ཡོད་ཆེ། ཡོང་སྲིད་གི་རེད། གཏོར་མ་བྱིན་རླབས་བྱས། ཐོད་པ་ཡངས་ཤིང་རྒྱ་ཆེ་བ་ན་བདུད་རྩིར་བྱིན་གྱིས་བརླབས། གཏོར་མ་ཕུལ་བའི་གོ་དུས། མཆོད་ལྷ་ཚོ་གི་ཕྱག་ནས་ཐོད་པ་གི་བདུད་རྩི་འདུག་ཟེར་བཅུས་པ་ད་ག་ཨ་ནི་གཏོར་མ་བས་འགའ་ཤས། འགའ་ཤས་ལ་ཤ་ཁྲག་གི་གཏོར་མ། འགའ་ཤས་ལ་བས་བཟའ་བཅའ་ལྷ་ཡི་ཞལ་ཟས། དྲི་རོ་ཕུན་སུམ་ཚོགས་པ་རྒྱན་ཆ་ཡོད་མཁན་རྒྱན་གྱིས་སྤྲས་པའི་གཏོར་མ་རི་རབ་མཛད། འོ་དེ་འདྲ་ལ་གྱུར་ནས་ཨ་ནི་ཡར་ཕུལ་བའི་མོས་པ་བྱས་ཆོག་པ་རེད་ཟེར་དེ་འདི་རེད། བཅུ་འདི་བླ་མ་རིན་པོ་ཆེ་གི་གསུང་བྱོན་མན་ངག་ཡིན་གསུངས་པ་རེད། དེ་འདྲའི་གི་བཟའ་བ་བཅའ་བ་ག་འདྲ་འདྲ་པོ་ཅིག་གི་བཟོ་ལྟ་བྱས་ནས་དོན་དག་ཁོ་རའི་ངོ་བོ་དེ་བས་ཟག་མེད་ཡེ་ཤེས་བདུད་རྩིའི་ངོ་བོ་ཡིན་བསྡད་པ་དེ་བསམ་བློ་གཏོང་དགོས་རེད། ད་ཨ་ལས་ནང་མཆོད་བྱིན་རླབས་དེ་འགྲིག་སོང་། ད་བྱུང་ན་ནི་ཁྲིད་ཟེར་མཁན་དེ་བཤད་དུས་འདོན་པ་གི་ཐོག་ལ་མར་བཤད། དེ་ལ་སྤྲོས་བཤད་བྱས་ཁུངས་ལུང་བྱས་རྒྱས་པོ་བཤད་ཡག་པོ་དགོས་ཀྱི་ཡོད་རེད་དེ། ད་སང་ཉིན་གནངས་ཉིན་ང་ཚོ་དུས་ཚོད་ཡོད་མ་རེད། བསྡུས་བསྡུས་བཤད་གི་ཡིན་ཟེར། ནང་མཆོད་དེ་གལ་ཆེ་ཤོས་གཅིག་རེད། ག་རེ་བྱས་ནས་མགོ་ལ་ནང་མཆོད་དེ་གཅིག་དགོས་ངེས་ཡིན་ཙང་དེ་རིང་ཉམས་རྒྱས་པ་རུ་བཤད་པ་རེད། ཡང་ཡང་། ད་ནང་མཆོད་བྱིན་རླབས་ཚར་དུས་ད་ལྟ་ཚོགས་ཕུལ་དགོས་རེད། བྱིན་རླབས་ད་ག་རེད་ཡང་། ཚོགས་ཕུལ་ཡ་དེ། ད་རེས་ཚེས་10་ཁེལ་ཡོད་རེད། ཚོགས། ཞེ་དྲག་འགོར་མ་ཁྱུག་ཙམ་ཅིག་རེད། ནང་མཆོད་བྱིན་རླབས་ནང་བཞིན་བྱས་མཆོད་བྱིན་རླབས་དེ་བསྐྱལ། ཐུགས་རྗེ་བདག་ཉིད་ཀྱིས་འདོན། ཏིང་འཛིན་སྔགས་དང་ཕྱག་རྒྱ་བྱིན་རླབས་ཀྱིས་ཕུལ། ད་འགྲིག་རེད། སྟོང་པའི་ངང་ལས་ཡམ་ལས་ལོག་པའི་ཤིང་ཁོང་སྔོན་པོ་བཞི་ཡི་ལྟག་པ་བ་དན་གྱིས་མཚན་པ། དེའི་སྟེང་དུ་རང་ལས་མེ་ཡི་ཕྱེ་མ་དམར་པོ་གྲུ་གསུམ་པ། དེའི་སྟེང་དུ་ཨ་ལས་བུམ་གྱི་སྒྱེད་པུ་གསུམ། ཨ་ལས་བྱུང་བའི་ཐོད་པ་དཀར་པོ། དེའི་ནང་གི་ཤར་དུ་སྦྲུལ་ལས་བྱུང་བའི་བ་ལང་གི་ཤ། ལྷོ་ཨོཾ་ལས་བྱུང་བའི་ཁྱིའི་ཤ་གིས་མཚན་པ། ནུབ་ཏུ་མཛོ་ལས་གླང་པོ་ཆེའི་ཤ་དེས་མཚན་པ། བྱང་དུ་ཁམ་ལས་བྱུང་བའི་རྟའི་ཤ། དབུས་སུ་ཨོཾ་ལས་བྱུང་བའི་མིའི་ཤ་ལས་མཚན་པ། ཤར་ལྷོ་རླུང་ལས་བྱུང་བའི་གྲུ་བཞི་པས་མཚན་པ། ལྷོ་ནུབ་ཏུ་མ་ལས་བྱུང་བའི་བསོད་ནམས་འགྲོ་ལ་ཕན་ཕྱིར་སངས།